སྭ་བྷཱ་ཏ་ཐཱ་ག་ཏ་བཛྲ་མ་མེ་མོ་ཛ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཱ་དྷུ། ད་དེ་ལྟར་དེ་ནི་སླར་ཡང་དེ་ནི་བླ་ན་མེད་པའི་དེ་ནི་ཐུགས་བསྐྱེད་བཟང་པོ་སྐྱེ་བར་ཤོག་ད་ད་ལྟ་ང་ཚོ་སེམས་དག་དགོས་ཀྱི་རེད་ཟེར་དེ་ད་དེ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྩ་བ་བསྲུངས་ནས་དེའི་སྒང་ལ་ལྷ་ཡི་རྣལ་འབྱོར་ལ་བརྩོན་ན་དེ་ཡག་པོ་ཡོད་རེད། རྗེ་བཙུན་མི་ལས་གསུངས་འདུག་བ། ཉེར་ལེན་གཟུགས་ཀྱི་ཕུང་པོ་འདི། མ་རྟོགས་དུས་ན་འབྱུང་བཞིའི་ལུས། ང་ཚོ་ལས་དང་ཉོན་མོངས་པའི་ཉེར་ལེན་གཟུགས་ཀྱི་ཕུང་པོ་འདི། མ་རྟོགས་དུས་ན་ད་ལྟ་ང་ཚོ་འབྱུང་བཞིའི་ལུས། ས་ཆུ་མེ་རླུང་འབྱུང་བཞིའི་ལུས། འོ་དེ། ཉེར་ལེན་གཟུགས་ཀྱི་ཕུང་པོ་དེ་མ་རྟོགས་དུས་ན་འབྱུང་བཞིའི་ལུས། དེ་ནི། དེ་ཐ་མལ་གྱི་སྣང་བ་དེ་ཤར་འོང་དུས་སྒང་ལ་དེ་ནི་ནད་དང་སྡུག་བསྔལ་དེ་ལས་བྱུང་། ན་ཚ་འདྲ་མ་འདྲ་སྡུག་བསྔལ་སྐྱེ་རྒ་ན་འཆི་སྡུག་བསྔལ་ཚང་མ་དེ་ལས་བྱུང་བ་རེད། རྟོགས་ན་ལྷ་སྐུ་ཟུང་དུ་འཇུག་རྟོགས་ན་དེ་ནི་ལྷ་སྐུ་སྣང་སྟོང་ཟུང་དུ་འཇུག་ཐ་མལ་ཞེན་པ། དེ་ནི་ཐ་མལ་ཞེན་པ་ལྡོག་པར་བྱེད། ད་ལྟ་ང་ཚོ་ཐ་མལ་གྱི་ལུས་དེ་ཞེན་པ་དང་ལྡོག་པར་བྱེད། སྤྲོས་བྲལ་མཁའ་ལྟར་དག་གོ་གསུངས། འོ་དེ་འདྲ་གསུངས་ཡོད་པ་རེད། ངས་དེ་བདེ་བའི་ལྷ་ལ་བྱ་ར་བྱེད་ཅེས་གསུངས་པ་དེ་ནི་གདོད་མ་ལྷ་ཡིན་པ་དེ་བསམ་པའི་རང་གཟུགས་ཀྱི་ཉམས་ལེན་ཞིག་ཤེས་ན་གསུངས། ཁོ་རང་གནས་ལུགས་ནས་གསུངས་པ་རེད། ང་ཚོ་ལྷ་གསར་དུ་བཟོས་པ་མ་ཡིན་པ། ལྷ་ཡི་རང་བཞིན་ཁོ་རང་གནས་ལ་གནས་བསྡད་པ་རེད། ག་རེ་ཟེར་ན་ང་ཚོ་ཁམས་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་བདེ་གཤེགས་སྙིང་པོ་ཡོད་ཟེར་ཏེ་ནི། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་ཟེར་ཏེ། ང་ཚོ་ལྷ་རང་བཞིན་གྱི་གནས་ལུགས་དེ་ཆགས་བསྡད་པ་རེད་གསུངས་པ་རེད། ཡིན་དུས་སྒང་ལ་གདོད་མ་ནས་དེ་ནི་བསམ་པ། ལྷ་མ་ཡིན་པ་དེ་བསམ་པའི་རང་གཟུགས་ཀྱི་ཉམས་ལེན་ཞིག་གདོད་མ་དེ་ནི་ལྷ་ཡིན་པ་དེ་དང་ལྷ་མ་ཡིན་པ་མ་རེད། གདོད་མ་དེ་ནི་ལྷ་ཡིན་པའི་བསམ་པའི་རང་གཟུགས་ཀྱི་ཉམས་ལེན་ཞིག་ཤེས་ན་གཟོད་ལྷ་ཡིན་ཏེ། དེ་ནི་ཡིན་པ་གཞི་ནས་ང་ཚོ་ལྷ་ཡིན་པ་གོ་བ་རེད་གསུངས་རོ། གདོད་ལྷ་ཡིན་ཏེ། ལྷ་ཡིན་པ་ངོ་མ་ཤེས་ན། དེ་ཡོད་རེད་ཟེར་བ་ཙམ་གྱིས་ཕན་གྱི་མ་རེད་གསུངས་པ་རེད། ལྷ་ཡིན་པ་ལ་ཡིན་པ་ངོ་ཤེས་ནས་འོ་དེ། གཟོད་ལྷ་ཡིན་ཏེ་རང་ལུས་རྒྱལ་བའི་དཀྱིལ་འཁོར་འདི། གདོད་ནས་ལྷ་རུ་ཞུགས་མི་ཞུགས། བྱང་ཆུབ་སེམས་ཀྱི་རྩིས་གྱུར་ཅིག་ཏུ། ལྷ་ཡིན་པ་དེ་ལྷ་ཡིན་པ་ཡིན་དང་མ་ཡིན་པ་དེ་བྱང་ཆུབ་སེམས་བསྐྱེད་ནས་དེ་ནི་ལྷ་ཡིན་པ་ངོ་ཤེས་དགོས་རེད་གསུངས་པ་ཟེར་རེད་འགྲོ། ང་ཚོ་གི་དོན་དག་བྱང་ཆུབ་སེམས་ཀྱི་རང་གཟུགས་ཀྱི་ལྷ་འོ་དེ་རེད། བྱང་ཆུབ་སེམས་ཀྱི་དེ་ནི་གསེར་འགྱུར་རྩི་ཡིས། གསེར་འགྱུར་རྩི་ཡིས་བསྒྱུར་ཅིང་བྱིན་གྱིས་བརླབས་ནས་སྔོན་ལྷ་ཡིན་པ་མཐོང་བ། ཞེས་གསུངས་པའི་དེ་ནི་ཚུལ་འདི་ལྟ་བུར་གོ་ན། དེ་ལ་བསམ་པའི་གི་འདུག་ལུགས་ཞེས་པ་དེ་ནི་བསམ་པའི་གི་གནས་སྟངས་དེ་དག་ཤེས་པ་རེད། བསམ་པའི་གི་འདུག་ལུགས་ཟེར། བསམ་པའི་གི་གཤིས། བསམ་པའི་གི་གནས་ལུགས། ང་ཚོ་གི་སེམས་ཀྱི་གནས་ལུགས་དེ་དག་ཤེས་པ་རེད། ཤེས་རབ། འོ་དེ་ལ་དེ་ཤེས་པའི་ཤེས་རབ་དེ་ལ་ཤེས་རབ་ཟེར་གི་རེད། དོན་དམ་པའི་ཤེས་རབ་ཡིན་པར་ཐལ། གསུམ་པ། དྲན་པའི་འདུག་ལུགས་ནི། དྲན་པ་འདུག་ལུགས་ནི་སྣང་བ་རང་སེམས་ཡིན་ཏེ། དྲན་པ་དེ་ག་རེ་ཟེར་ན་སྣང་བ་རང་སེམས་ཡིན་པ་དེ་དྲན་དགོས་ཀྱི་རེད། ཡིན་དུས་སྣང་བ་རང་སེམས་ཡིན་ཏེ། དོན་རང་གི་སེམས་ཕྱི་རོལ་དུ་སྣང་བ་ལ་ཟེར། དེ་ནི་ཕྱི་རོལ་དོན། གཟུགས་སྒྲ་དྲི་རོ་རེག་བྱ་དེ་དག་ཐམས་ཅད་སེམས་ཀྱི་རང་གཟུགས་ཀྱི་རྒྱ་ལས་མ་འདས་པ། འདུག་བ། འདུག་ལུགས་འདི་ཤེས་པས་ཡིན། འོ་དེ་དེ་ག་ལ་དོན་རང་གི་སེམས་ཕྱི་རོལ་དུ་སྣང་བ་ལ་ཟེར། སེམས་ཕྱི་རོལ་དུ་སྣང་བ་དེ་ཉིད་ཀྱིས་འགྲོ་བ་རིགས་དྲུག་འོ་ད་བྱང་ཆུབ་རྣམ་པ་གསུམ་གྱི་རྟེན་འཕགས་པའི་གང་ཟག་བཞི། འོ་ད། ད་ལྟ་ཚང་མ་སེམས་ཀྱི་འགྲོ་སྟངས་ལ་བརྟེན་ནས་ཕྱིར་འགྲོ་བ་རིགས་དྲུག་འཁོར་བའི་ནང་ལ་འགྲོ་བ་རིགས་དྲུག་དང་དེ་བྱང་ཆུབ་རྣམ་པ་གསུམ། དེ་ཚོ་ཚང་མ་སེམས་ཀྱི་ད་སེམས་ཀྱི་བྱེད་ལས། སེམས་ལ་བརྟེན་ནས་བྱུང་བ་རེད་གསུངས། བྱང་ཆུབ་རྣམ་པ་གསུམ་གྱི་རྟེན་འཕགས་པའི་གང་ཟག་བཞི། འཕགས་པའི་གང་ཟག་བཞི། ཉན་ཐོས། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། གང་ཟག་བཞི་སྟེ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ཉིད། སེམས་ཉིད་འདི་ཉིད་ཕྱི་རོལ་དུ་སྣང་བ་ཡིན་ཟེར་བ་དེ་ལྟར་རང་གི་སེམས་འདི་ཉིད་ཕྱི་རོལ་དུ་སྣང་བ་རེད། ད་ང་ཚོ་འདི་འདྲའི་ཟེར་ན་ང་ཚོ་ཆོས་ཚང་མ་ཉམས་ལེན་དེ་སེམས་ཐོག་ལ་བཞག་དགོས་དེ་འདུག་གསུང་གི་ཡོད་རེད། ད་འདི་འདྲའི་བཤད་དུས་ག་ལ་ཡང་མཁས་པ་ཁ་ཤས་ཀྱིས་འདི་སེམས་ཙམ་པའི་ལྟ་བ་རེད་གསུངས་ནས་ཡང་དཔེ་མཐོང་ཆུང་བྱེད་ཀྱི་ཡོད་རེད། ད་འདི་དཔེ་ནོར་སོང་བ་རེད་ཅེས་གསུངས། དང་པོ་སེམས་ཀྱི་ཡིན་པ་དེ་གི་དེ་ཤེས་དགོས་པ་རེད། དེ་ནས་སེམས་ཁོ་རང་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་རེད། འོ་ད་འདི་ཚོ་དཔེ་ལྟ་བ་དམའ་པོ་རེད། སེམས་ཙམ་པའི་ལྟ་བ་རེད། འོ་དེ་འདྲའི་གསུང་མཁན་དེ་འདྲ་ཡོད་རེད། འདི་ག་ལ། དེ་ཡིན་དུས་ཀྱི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ཉིད་ཕྱི་རོལ་དུ་སྣང་བ་ཡིན་ཏེ། འོ་དེ་ད་གོང་དུ་ཟེར་བྱང་ཆུབ་རྣམ་པ་གསུམ་གྱི་རྟེན་འཕགས་པའི་གང་ཟག་བཞི་སྟེ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ཉིད་འདི་ཕྱི་རོལ་དུ་སྣང་བ་ཡིན། ཡིན་ཏེ། མཁའ་འགྲོ་མ་རྡོ་རྗེའི་མགུར་ལས། ཡུལ་དང་དབང་པོའི་བྱེ་བྲག་རྣམས། དབང་པོའི་བྱེ་བྲག་རྣམས། ཡུལ་འདྲ་མ་འདྲ་མཐོང་ཡ། དབང་པོ་འདྲ་མ་འདྲ། དབང་པོ་རབ་འབྲིང་མང་པོ་ཡོད་རེད། བྱེ་བྲག་རྣམས། རྣམ་པ་ཐ་དད་འདོད་ཙང་དོན་ལ་རྣམ་པ་ཐ་དད་ཡོད་མ་རེད། རྣམ་པ་ཐ་དད་མ་ཡིན་ཏེ། གཟུགས་སོགས་སྣང་བར་གྱུར་པ་ནི། གཟུགས་སྒྲ་དྲི་རོ་རེག་བྱ། གཟུགས་ལ་ཡང་དེ། ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས། གཟུགས་ཀྱི་ཡིད་དུ་འོང་བ་མི་འོང་བ་ལ་སོགས་པ་རྣམ་པ་སྣ་ཚོགས་པར་སྣང་བ། གཟུགས་སོགས་སྣང་བར་གྱུར་པ་ནི། རང་སེམས་ཁོ་ན་སྣང་བ། རང་གི་སེམས་ཁོ་ན་ཚུར་སྣང་བསྡད་རེད་མ་གཏོགས། ཕྱི་རོལ་ཡུལ་གཟུགས་དེ་རང་བཞིན་གྲུབ་པ་གང་ཡང་ཡོད་མ་རེད། ཞེས་པ་དང་ལང་ཀར་གཤེགས་པ་ལས། རྐྱེན་ལས་སྐྱེས་པའི་གི་སྣང་བ་དེ། ད་ལྟའི་སྣང་བ་དེ་དག་ཐམས་ཅད་རྐྱེན་ལས་སྐྱེས་པ་རེད། ཡིད་དུ་འོང་བ་མཐོང་བ། ཡིད་དུ་མི་འོང་བ་མཐོང་བ། དེ་དག་ཐམས་ཅད་རྐྱེན་ལས་སྐྱེས་པ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། རྐྱེན་ལས་སྐྱེས་པའི་སྣང་བ་ལ། རྟོག་པ་གང་གིས་རྟོག་བྱེད་པ། དེ་ནི་རྐྱེན་ལས་སྐྱེས་པའི་སྣང་བ་དེ། དེ་ནི་རྟོག་པ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ག་རེ་སྐྱེས་ན་ཡང་། རྟོག་པ་གང་གིས་རྟོག་བྱེད་པ། ཕྱི་རོལ་དོན་དུ་ལོག་པ་སྟེ། དེ་ཕྱི་རོལ་ཡུལ་གྲུབ་འདུག་བསམ་པའི་གི་བསམ་པ་དེ་ཡོད་ན་ཁོ་ལོག་སོང་བ། ཕྱིན་ཅི་ལོག་སོང་བ་རེད། འཁྲུལ་སོང་བ་རེད་གསུངས་པ་རེད། ཕྱི་རོལ་དོན་དུ་ལོག་པ་སྟེ། ང་ཚོ་འཁྲུལ་པའི་སེམས་ཟེར་དེ་རེད། འཁྲུལ་སོང་བ་དང་ལོག་པ་སྟེ། དོན་མེད་སེམས་ནི་འབའ་ཞིག་གོ། ཕྱི་རོལ་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དོན་ལ་རང་བཞིན་གྱིས་གྲུབ་པ་དེ་ཡོད་མ་རེད། སེམས་ཁོ་རང་སྣང་བསྡད་ཡོད་རེད། འབའ་ཞིག་གོ། ཞེས་གསུངས་པས་རང་སེམས་སྦྱངས་པ་གལ་ཆེ། དེ་དུས་རང་གི་སེམས་དེ་སྦྱངས་ནས་འགྲོ་དགོས་ཀྱི་ཡོད་རེད། རང་སེམས་སྦྱང་བ་གལ་ཆེ་གལ་ཆེ། ནང་རང་གི་སེམས་འདི་ཞི་ཞིང་དུལ་ན་སྣང་བ་ཐམས་ཅད་དེ་ནི་ཕན་བདེ་འབའ་ཞིག་ཏུ་འགྲུབ་པར་འགྱུར། སྣང་བ་ཐམས་ཅད་རང་གི་སེམས་ཡག་པོ་དུལ་སོང་ན་དེ་སྣང་བ་ཐམས་ཅད་རང་ལ་ཕན་བདེ་སྒྲུབ་མཁན། འོ་འབའ་ཞིག་ཏུ་གྲུབ་པར་འགྱུར་ཏེ། སློབ་དཔོན་ཞི་བ་ལྷའི་ཞལ་ནས་ལ། སེམས་ཅན་མི་བསྲུན་ནང་པ་འདྲ། དེ་ཉིད་གཞོམ་གྱིས་ག་ལ་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་བཅོམ་དང་འདྲ། ས་སྟེང་དེ་དག་བསྐོར་གཡོག་ཏུ། དེ་ཉིད་བསྐོར་བས་ག་ལ་ལང་། ལྷ་འདྲེ་ཙམ་གྱིས་བསྐོར་བ་ཡིས། ཐམས་ཅད་གཡོག་ཏུ། ཐམས་ཅད་གཡོག་པར་འགྱུར་བ་འདྲ། ཞེས་པ་དང་། ད་དེ་དཔེ་སྤྱོད་འཇུག་ལུང་དེ་དཔེ་ཡག་པོ་གསུངས་འདུག་བ། སེམས་ཅན་མི་བསྲུན། ད་ལྟ་ང་ཚོ་ཐ་མལ་པའི་གི་སྣང་བ་ལ་ད་དགའ་མ་དགའ་མང་པོ་ཡོད་རེད། དེ་ནི་མ་དགའ་བ་དེ་དག་ཆ་ཕར་བཏུལ་ནས། ཁོ་དེ་ཡང་མེད་པ་བཟོ་དགོས་འདུག་དེ་ཡང་མེད་པ་བཟོ་དགོས་འདུག་ཟེར་ན་དེ་བཏུལ་ཐུབ་ཡ་ཡོད་མ་རེད་གསུངས་པ་རེད། སེམས་ཅན་མི་བསྲུན་ནང་པ་འདྲ་ཟེར་བ། སེམས་ཅན་མི་བསྲུན་ནང་པ་འདྲ། དེ་ཉིད་གཞོམ་གྱིས་ག་ལ་དེ་རེ་རེ་བཏུལ་ན་གཅིག་བཏུལ་ན་གཉིས་ཡོང་གི་རེད། གཉིས་བཏུལ་ན་བརྒྱ་སྟོང་རྟག་ཏུ་ཆགས་འགྲོ་གི་རེད། དེ་ཡིན་དུས་ག་ལ་བཏུལ་ཐུབ་ཡ་ཡོད་མ་རེད། དེ་ཉིད་གཞོམ་གྱིས་ག་ལ་ལང་། ད་ག་རེ་ག་རེ་མེད་པ་བཟོ་དགོས་ཟེར་ན། ཁྲོ་བའི་སེམས་དེ་གཅིག་བཅོམ། རང་གི་སེམས་ལ་ཡོད་པའི་གི་དེ་ནི་ཁོང་ཁྲོ་གི་སེམས། ཞེ་སྡང་གི་སེམས། འོ་དེ་ཕར་མེད་པ་བཟོ་དགོས་རེད། འོ་ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་བཅོམ་དང་འདྲ། དེ་དགྲ་ཐམས་ཅད་བཅོམ་པ་དང་འདྲ་བ་རེད། དེ་འདི་ད་ལྟ་ང་ཚོ་འོ་སྐྱབས་འགྲོ་སེམས་བསྐྱེད་ད་དང་མ་ནས་འགོ་ཚུགས་ཐུགས་རྗེ་ཆེན་པོ་རེད་བ། བདག་ལ་སྡང་བར་བྱེད་པའི་དགྲ། དགྲ་དེ་དག་ཐམས་ཅད་གཙོ་བོ་བྱས་པ་འདུག་བ། གནོད་བྱེད་ཀྱི་དགྲ་དེ་དག་ཐམས་ཅད་གཙོ་བོ་བྱས་ནས། དེ་ནས་མ་ནང་པ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། ག་ལ། དེ་ནི་མྱུར་དུ་བླ་ན་མེད་པ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། རང་གི་དམ་བཅའ་ལེན་ནས། ད་དེ་ད་དུང་དཔེ་མི་སྲིད་བྱིན་རླབས་ཆེན་པོ་རེད་བ། དཔེ་ཆོས་ཉམས་ལེན་གྱི་ད་ཆོས་ཀྱི་ཕུང་པོ་84000་དེ་འདྲའི་ཉམས་ལེན་མ་དཔེ་གསོལ་འདེབས་ཀྱི་ད་ཅིག་སེམས་བསྐྱེད་དང་དེ་འདྲའི་གི་ཆོ་གའི་གི་སྟེང་ལ་བསྡུས་བསྡུས་ཀྱི་བར་གསུངས་ནས་འོ་ཐུག་ས་རེད། འདི་ག་ར། དགྲ་དེ་ཐམས་ཅད་བཅོམ་དང་འདྲ། དཔེར་ན་གསུངས་པ་ནི་ས་སྟེང་འདི་དག་ཀོ་གཡོགས་དང་། དཔེར་ན་ས་དེ་ཚེར་མ། དཔེ་རང་གི་འགྲོ་སའི་ས་དེ་དག་ཐམས་ཅད་ཚེར་མས་གང་བསྡད་པ་བྱས། ད་རང་གི་རྐང་པ་དེ་རྐང་རྗེན་མ་བྱས། ད་རྐང་རྗེན་མ་དེ་ད་ཚེར་མའི་སྒང་ལ་འགྲོ་ཐུབ་མ་རེད། ཡིན་དུས་གང་དེ་ག་ཚང་མ་ཀོ་བ། འགྲོ་སའི་ཡུལ་ཐམས་ཅད་ཀོ་བ་གཡོག་དགོས་བྱུང་ན་ཀོ་བས་འདང་གི་མ་རེད་ཟེར་བ། ས་སྟེང་འདི་དག་ཀོ་གཡོགས་དང་། དེ་ཉིད་ཀོ་བས་ག་ལ་ལང་ཟེར་བ། ད་དེ་འདང་གི་མེད་དུས་ད་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་བསམ་བློ་བཏང་དུས་གང་ད་དེ་ལས་རང་གི་རྐང་པ་དེ་ལ་ཀོ་བ་ཅིག་གཡོག་ཤོག་དེ་གཡོག་ན་དེ་ནི་ཐམས་ཅད་ཀོ་བ་དང་གཡོག་པ་དང་འདྲ་བ་རེད་ཟེར་བ། འོ་དེ་དུས་གང་དེ་ཉིད་ཀོ་བས་ག་ལ་ལང་། དེ་ཡིན་དུས་ལྷམ་མཐིལ་ཙམ་གྱི་ཀོ་བ་ཡིས། ས་སྟེང་ཐམས་ཅད་གཡོགས་པར་འགྱུར་བ་དང་འདྲ་བ་རེད། ཡིན་དུས་ང་ཚོ་སེམས་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ད་འདུལ་དགོས་རེད། ད་འདུལ་ལུགས་འདུལ་སྟངས་ང་ཚོ་གཞུང་མང་པོ་ན་ཡོད་རེད། འོ་ཞེས་པ་དང་། སེམས་དེ་འདུལ་ན་ཇི་ལྟར་འགྱུར་འགྱུར་ཉན་ཟེར་བ། ང་ཚོ་སེམས་དེ་ཕར་བཏུལ་ཚུགས་སོང་ན། ཉོན་མོངས་པ་དེ་གས་ཕར་མེད་པ་བཟོ་ཐུབ་ན། དེ་ནས་ག་པར་འགྱུར་འགྱུར་རེད་གསུང་བ་རེད་རོ། ས་གཞི་འདུལ་ན་འབྲུ་སྲན་ཅི་ཡང་ཞེས་པ། ས་དེ་ཡག་པོ་ཆགས་སོང་ན། དེ་དེའི་སྒང་ལ་དུ་རུ་དེ་གས་ཕར་བཏོན། ས་དེ་གས་འབོལ་པོ་ཆགས་ན་ཞིང་ཁ་ག་རེ་བཏབ་ན་སྐྱེ་གི་རེད་ཟེར། འབྲུ། ད་དེ་ནས་གྲོ་དང་འབྲས་དང་། ད་ཞོག་ཁོག་དང་ག་རེ་བཏབ་ན་སྐྱེ་གི་རེད་ཟེར། ཅི་ཡང་སྐྱེ་ཞེས་གསུངས་པས། བཅོམ་ལྡན་འདས་ཀྱིས་ཀྱང་རོ། བྱམས་པ། བྱས། ད་བྱམས་པ་ཆེན་པོའི་གི་ཏིང་ངེ་འཛིན་ལ་མཉམ་པར་བཞག་དེ་ནི་སྲོད་ལ་བདུད་བཏུལ། ཁ་ཅིག་ཕྱིར་སོང་བ་བདུད་བཏུལ་བ་དེ་ནི་བྱམས་པ་ཆེན་པོའི་གི་ཏིང་ངེ་འཛིན་ལ་མཉམ་པར་བཞག་དེ་ནི་ཐམས་ཅད་ཐུལ་སོང་བ་རེད། ད་བྱམས་པ་ཆེན་པོའི་ཏིང་ངེ་འཛིན་ལ་མཉམ་པར་བཞག་པས་མཚོན་ཆ་ཐམས་ཅད་མེ་ཏོག་གི་ཆར་དུ་བབས་པ་ལྟ་བུ་ཡིན་པས། དོན་འདི་ལ་བདག་ཅག་རྣམས་ཀྱིས་དེ་ནི་ཉམས་ལེན་དུ་མཛད་ན། སྣང་བའི་གི་འདུག་ལུགས། སྣང་བའི་གི་གནས་ལུགས་འདུག་ལུགས་དེ་གོ་བའི། དེ་གོ་བའི་གི་ཤེས་རབ་བྱུང་བ་དེ་གོ་བའི་ཤེས་རབ་དང་ཤེས་རབ་དེ་ཡིན་གསུངས། ཤེས་རབ་ཡིན་ཏེ་དེ་དག་གིས་ནི་ཤེས་རབ་ཀྱི་ཚོགས། འོ་ད་ཉམས་སུ་བླང་བའི་གི་བྱ་བའི་གི་ཐབས་བསྟན་པ་ཡིན། ད་ཀུན་རྫོབ་ཤེས་པའི་གི་ཤེས་རབ། དོན་དམ་ཤེས་པའི་གི་ཤེས་རབ། ཟུང་འཇུག་ཏུ་ཤེས་པའི་གི་ཤེས་རབ། ད་ཉམས་ལེན་བྱེད་ལུགས་བྱེད་སྟངས། ད་སོ་སོ་ཅིག་འགྲེལ་པ་རྡོག་རྡོག་གནད་འགག་ཆེན་པོ་སོ་སོ་གསུངས་སོང་ཨ། འོ་བྱས། ཤེས་པའི་ཤེས་རབ་ཀྱི་ཚོགས་ཉམས་སུ་བླང་བར་བྱ་བའི་ཐབས་བསྟན་པ་ཡིན། དེ་ལྟར་ཤེས་རབ་གསུམ་ཚན། ཤེས་རབ་གསུམ་ཚན་གཉིས་པོ་འདི་དག་ནི། ཐོས་པ་ལས་མི་འབྱུང་། བསམ་པ་ལས་མི་འབྱུང་། ཏིང་ངེ་འཛིན་བསྒོམ་པ་ལས་འབྱུང་སྟེ་དོ། དེའི་ཤེས་རབ་ཀྱི་གནས་ལུགས། ཀུན་རྫོབ་ཤེས་པའི་ཤེས་རབ། དོན་དམ་ཤེས་པའི་ཤེས་རབ། ཟུང་འཇུག་ཏུ་ཤེས་པའི་ཤེས་རབ་དེ་དག་གསུངས་པ་ལ། ཅིག་ད་ག་ཅིག་རིགས་པས་གཏན་ལ་ཕབ་པ་ཙམ་གྱིས་སྐྱེ་ཐུབ་ཀྱི་མ་རེད་གསུངས་པ་རེད། རེད་བ། དེ་དག་ནི་ཐོས་པ་ཙམ་གྱིས་མི་འབྱུང་། བསམ་པ་ཙམ་ལས་མི་འབྱུང་། ལྷག་པར་དུ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་ག་ནས་ཡོང་ཟེར་ན་ཏིང་ངེ་འཛིན་བསྒོམ་པ་ལས་འབྱུང་། ཉམས་ལེན་བྱས་ནས། དཔེར་ན། བྱམས་པ་ཉམས་ལེན་བྱེད། སྙིང་རྗེ་སེམས་ལ་ཚུར་བཅུག་ཉམས་ལེན་བྱེད། བྱང་ཆུབ་སེམས་དེ་ཚུར་སེམས་ལ་ཚུར་བཅུག་ཉམས་ལེན་བྱེད། བྱེད་དེ་ནི་ཞི་གནས་དང་ལྷག་མཐོང་གཉིས་དེ་ཉམས་ལེན་བྱེད་ཡོང་དུས་གང་དེ་ནི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ཤེས། འོ་དེ་ནི་འཁོར་བའི་འགྲོ་སྟངས་དེ་ཤེས། མྱང་འདས་ཀྱི་འགྲོ་སྟངས་དེ་ཤེས། འོ་དེ་ཡོང་གི་རེད། ད་གོམས་པ་དེ་གལ་ཆེན་པོ་ཡིན་གསུངས་འདུག་བ། དེ་ག་ན་ཏིང་ངེ་འཛིན་གོམས་པ་ལས་བྱུང་སྟེ། འོ་ཞེས། དེ་ནི་ལྷག་པའི་གི་ཏིང་ངེ་འཛིན་གྱི་བསླབ་པའམ་ཏིང་ངེ་འཛིན་གྱི་ཚོགས་དེ་གོམས་པས་སོ། དང་པོ་ལྷག་པའི་ཏིང་ངེ་འཛིན། ལྷག་པ་ཟེར་ན་དེ་ཐེག་དམན་ལས་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པའམ་ཏིང་ངེ་འཛིན་གྱི་ཚོགས་དེ་གོམས་པས་དེ་ནི་རྒྱུ་གོ་དོ། དེ་ནི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་དེ་ཤེས། དེ་ནི་དེ་གོ་འདོད་གང་ལ་རྒྱུ་དེ་གོ་འདོད་དང་པོ། འཁོར་བ་སྐྱེ་ཡག་གི་རྒྱུ་ག་རེ་ག་རེ་ཡིན་མེད། མྱང་འདས་ཐོབ་ཡག་གི་རྒྱུ་དེ་ག་འདྲ་ག་འདྲ་ཡིན་མེད་དེ་རྒྱུ་དེ་ཧ་གོ། རྒྱུ་དེ་ཧ་གོ་དུས་དེ་ལམ་གོ། དེ་ལམ་སྦྱང་ལུགས་སྦྱང་སྟངས། འཁོར་བའི་གི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་དེ་དེ་ནི་དེ་ལམ་དེ་སྦྱངས་ནས། ལམ་གོ། དེ་ནས་དེ་ལ་དེ་ནས་འབྲས་བུ་དེ་ནས་སྐུ་གཉིས་གཟུགས་སྐུ་དང་དེ་ནས་ཆོས་སྐུ་གཉིས་འབྲས་བུ་གོ་བས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་འདི་ལྟ་བུ་མཁྱེན་པས། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་འདི་ལྟ་བུ་མཁྱེན་པས་དེ་ནི་སྡུག་བསྔལ་ནི་ཤེས་པར་བྱ། ཀུན་འབྱུང་ནི་སྤང་བར་བྱ། འགོག་པ་ནི་མངོན་དུ་བྱ། ལམ་ནི་རྒྱུད་ལ་བསྟེན་པར་བྱ། ཞེས་གསུངས་པ་ལྟ་བུ། སངས་རྒྱས་ཀྱིས་དེ་མཁྱེན་ནས་ང་ཚོར་གསུངས་པ་རེད་གསུངས་པ། སངས་རྒྱས་མ་མཁྱེན་པ་གསུང་གི་ཡོད་མ་རེད། སངས་རྒྱས་ག་འདྲས་སེ་མཁྱེན་པ་རེད་ཟེར་ན། རིགས་པས་གཏན་ལ་ཕབ་པ་ཙམ་ཅིག་གིས་མཁྱེན་ཡོད་མ་རེད་ཟེར་བ། ཐོས་པ་ཙམ་ཅིག་གིས་མཁྱེན་ཡོད་མ་རེད། བསམ་པ་ཙམ་ཅིག་གིས་མཁྱེན་ཡོད་མ་རེད། ཉམས་ལེན་བྱས་ནས། བསྐལ་ཆེན་གྲངས་མེད་གསུམ་ལ་དེ་ནི་ཚོགས་བསགས་ཉམས་ལེན་བྱས། སྐུ་ཚེ་འདི་ལ་ཡང་དེ་ནི་ལུས་སྲོག་གི་དཀའ་བ་སྤྱད་ནས་ཉམས་ལེན་བྱས། ཏིང་ངེ་འཛིན་ཚང་མ་མངོན་དུ་གྱུར། འོ་བྱས་ནས་དེ་ནི་དེ་མངོན་སུམ་དུ་མཁྱེན་ནས་དེ་གདུལ་བྱ་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་གསུངས་པ་རེད་དོ། འདི་གང་ལ་དེ་ནི། འོད་ཟེར་དེ་འགོག་པར་བྱ། ལམ་རྒྱུད་ལ་བསྟེན་པར་བྱ། ཞེས་གསུངས་པ་ལྟ་བུ་དང་ཟེར་དེ་དང་། གཉིས་པ་དཔལ་འབྲི་གུང་པ་ཆེན་པོ་ལྟ་བུ་ཡིན་ཏེ། འབྲི་གུང་པ་ལྟ་བུ་ཡིན་ཏེ། སྐྱོན་སྤོང་བ་ལ་མཁས་པ། ཡོན་ཏན་སྒྲུབ་པ་ལ་མཁས་པ། དཔེར་སྐྱབས་སུ་མཆི། འོ་མཐར་སངས་རྒྱས་ཐོབ་པའི་ཐབས་ཐུན་མོང་མ་ཡིན་པ་ལ་མཁས་པའོ། ད་ཇི་ལྟར་གསུངས་པ་དེ་འདྲ་ཡོད་རེད་ཁྱེད་སོང་ཨ། སྐྱོན་ཐམས་ཅད་རིམ་པ་བཞིན་དུ་དེ་ནི་སྤོང་བ་ལ་ཅིག་སྐྱོན་སྤོང་བ་ལ་མཁས་པ་སོང་ཨ། སྐྱོན་ཁོ་རང་ག་འདྲ་ག་འདྲ་ཡིན་པ་ལ་མཁས་པ་ཙམ་མ་ཡིན་པ། སྐྱོན་དེ་སྤོང་ལུགས་སྤོང་སྟངས་ལ་མཁས་པ་རེད་བ། ཡོན་ཏན་དེ་ག་འདྲ་ག་འདྲ་སངས་རྒྱས་ལ་དེ་ནི་ཅིག་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་ཡོད་རེད་ད་ཟེར་དེ་ག་ཚོད་ཅིག་མ་ཡིན་པ། ཡོན་ཏན་དེ་གའི་སྒྲུབ་ལུགས་སྒྲུབ་སྟངས་ལ་མཁས་པ་རེད་བ། ཡོན་ཏན་སྒྲུབ་པ་ལ་མཁས་པ་འདི་ཚིག་འདི་ཚོ་གནད་འགག་ཅིག་མཁྱེན་དགོས་རེད། སངས་རྒྱས་པའི་གི་ཐབས་ཐུན་མོང་མ་ཡིན་པ་ལ་མཁས་པའོ། དེ་ལྟར་ན་ཚོགས་གསུམ་པོ་དེ་དག་ད་ལྟའི་གི་ཚོགས་གསུམ་པོ། ཚུལ་ཁྲིམས་ཀྱི་ཚོགས། བསམ་གཏན་ཏིང་ངེ་འཛིན་གྱི་ཚོགས། ཤེས་རབ་ཀྱི་ཚོགས་གསུམ་པོ་དེ། ད་དེ་ཐེག་པ་གསུམ་ཅར་དུ་བ། ད་བསླབ་པ་གསུམ་ནི་གསང་སྔགས་ཀྱི་ཉམས་ལེན་བསླབ་པ་གསུམ་དེ་ཡིན་ཟེར་བ་ང་ཚོ་གུང་ཚིགས་ནང་ལ་རྡོ་རྗེ་གསུང་ན་ཡོད་རེད། བསླབ་པ་གསུམ་ནི་གསང་སྔགས་ཀྱི་ལམ་ཡིན་ཟེར་བ། ད་དེ་ཅི། བསླབ་པ་གསུམ་དེ་མདོ་སྔགས་ཐམས་ཅད་ཀྱི་ལམ་ཆགས་བསྡད་ཡོད་རེད། དེ་མཁས་པ་ཁ་ཤས་ཟེར་གྱི་རེད། བྱང་ཆུབ་སོ་བདུན། བསླབ་པ་གསུམ་དེ་ཁོ་ཐེག་དམན་རེད་ཟེར་གྱི། བསླབ་གསུམ་དེ་ཐེག་དམན་རེད། དེ་ནས་བྱང་ཆུབ་སེམས་དཔའི་ཕར་ཕྱིན་དྲུག་རེད། གསང་སྔགས་བསྐྱེད་རྫོགས་གཉིས་རེད་ཟེར་བྱས་དེ་ཕར་ཚུར་གཅིག་གིས་གཅིག་འབྲེལ་བ་མེད་པའི་བཟོ་ཅིག་གསུང་གི་ཡོད་རེད། དེ་ཇི་ལྟར་གསུང་དགོས་གསུང་བ། ཚོགས་གསུམ་བསླབ་པ་གསུམ་དེ་མདོ་སྔགས་ཐམས་ཅད་ཀྱི་ལམ་དེར་ཆགས་དགོས་ད། འོ་དེ། དེ་ལྟར་ཚོགས་གསུམ་པོ་འདི་ཐམས་ཅད་ཀྱི་ཡང་རྩ་བ་དང་། ཆོས་ཉམས་ལེན་བྱེད་ཡ་ཐམས་ཅད་ཀྱི་རྩ་བ་ད་འདི་ཡིན་གསུང་བ་དང་། ཐམས་ཅད་ཀྱི་ཡང་རྩ་བ་ཡིན། རྩ་བ་ནི་ཟེར་ད་ཡང་དག་པའི་རྩོལ་བ་ཆེན་པོ། འོ་ད་འདི་ཚོགས་གསུམ་ཆ་གི་ད་རྩ་བ་དེ་ག་ཟེར་ན་རྩོལ་བ་ཆེན་པོ་ཟེར་ན་བརྩོན་འགྲུས་གསུང་བ་དང་། ཡང་དག་པའི་རྩོལ་བ་ཡིན་ཏེ། ཡང་དག་པའི་བརྩོན་འགྲུས། འོ་རྩོལ་བ། ད་འཕགས་ལམ་ཡན་ལག་བརྒྱད་ནས་རྩོལ་བ། ཡང་དག་པའི་རྩོལ་བ་ཟེར་དེ། དེ་ནི་དེ་གསུམ་ཆ་གི་རྩ་བ་ཡིན་ཟེར། འོ་རྩོལ་བ་དེ་ནི་བརྩོན་འགྲུས་ཟེར་བ། བརྩོན་འགྲུས་ལ་ཟེར། བརྩོན་འགྲུས་དེ་ལ་ཡང་གསུམ་སྟེ། དེ་གསུམ་སྟེ། རྩོལ་བའི་བརྩོན་འགྲུས། རྩོལ་བ་མེད་པའི་བརྩོན་འགྲུས། ལྷུན་གྱིས་གྲུབ་པའི་བརྩོན་འགྲུས་དང་གསུམ་ཡིན། དེ་ལ་རྩོལ་བའི་གི་དེ་ནི་བརྩོན་འགྲུས་དང་པོ། བརྩོན་འགྲུས་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་དཀར་པོའི་ཕྱོགས་ཀྱི་དགེ་བ་ལ་འབད་པས་དེ་ནི་བརྩོན་འགྲུས་ད་རྩོམ་དགོས་རེད། དེ་མདོ་ནས་སངས་རྒྱས་གསུངས་འདུག་བ། བརྩོན་འགྲུས་མཐུ་དང་སྟོབས་དག་གིས། ཉོན་མོངས་རྩད་ནས་འཇོམས་པར་བྱ་ཟེར་གསུངས་པ་རེད། བརྩོན་འགྲུས་མཐུ་དང་སྟོབས་དག་གིས། ཉོན་མོངས་རྩད་ནས་འཇོམས་པར་བྱ། བརྩོན་འགྲུས་ཟེར་དུས་དགེ་བ་ལ་སྤྲོ་བ་ཡིན་པ། ད་ག་སྡུག་རུས་ཙམ་མ་རེད། ཁ་ཤས་ཁ་ཤས་ཀྱིས་ད་ཡ་ཧ་སི་ཁོ་མོ་འདི་ད་སྡུག་རུས་ཆེ་ཤོས་ཟེར་ཟེར། སྡུག་རུས་དགོས་ད་དགོས་རེད། དེ་གཙོ་བོ་སྤྲོ་བ་ལ་དགོས་རེད། དགའ་བཞིན་དུ་སྤྲོ་བཞིན་དུ་གསུངས་པ་ཚོ། དེ་རིང་ཁ་ཚན་ཡང་ཡང་ཞུས་པ་ནང་བཞིན་ཆོས་བྱེད་དུས་བརྩོན་འགྲུས་དགོས་རེད། སྤྲོ་བ་དགོས་རེད། དཔེར་ན་བསམ་གཏན་དང་ཏིང་ངེ་འཛིན་འགྲོ་དུས་སྒང་ལ་རྩོལ་བ་བྱེད། དཀའ་ངལ་བྱུང་དུས་དཔེར་ན་ཅིག་ན་ཚ་ལ་སོགས་པ་དཀའ་ངལ་བྱུང་ན་ཡང་ད་ནི་ད་སྒྲིབ་པ་དག་གི་ཡོད་རེད། དཔེ་ཡག་པོ་རེད་གསུངས་པས་དེ་ནི་དགའ་བ་དང་སྤྲོ་བ་འོ་དེ་འདྲའི་དགོས་རེད། དེ་ནི་ སྡུག་བསྔལ་ལམ་དུ་ཁྱེར་བ། སྡུག་བསྔལ་རྒྱན་དུ་ཁྱེར་བ་ཟེར་དེ་འདྲ་ཡོང་གི་རེད། ཡོན་ཏན་བརྩོན་འགྲུས་མཐུ་དང་སྟོབས་དག་གིས། ཉོན་མོངས་རྩད་ནས་འཇོམས་པར་བྱེད། བརྩོན་འགྲུས་ཀྱི་མཐུ། བྱང་ཆུབ་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་དགོས་ཀྱི་ཡོད་རེད། བརྩོན་འགྲུས་མཐུ་དེ། དེ་ནས་བརྩོན་འགྲུས་སྟོབས་དེ་ཤེས་རབ་ཀྱི་སྟོབས་དགོས་ཀྱི་ཡོད་རེད། དེ་ནས་ཆོས་ཀྱི་གནས་ལུགས་ཤེས་པའི་ཤེས་རབ་སྟོབས། དེ་འདྲའི་གི་དེ་ནས་མཐུ་དང་སྟོབས་དེ་དག་གིས་བརྟེན་ནས། དེ་ནས་རང་ང་ཚོ་སེམས་རྒྱུད་ལ་ཡོད་པའི་ཉོན་མོངས་ཐམས་ཅད་རྩད་ནས་ཕར་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་ནས་བརྩོན་འགྲུས་མཐུ་དང་སྟོབས་དག་གིས། ཉོན་མོངས་རྩད་ནས་དེ་ནས་སྤང་བར་བྱ་གསུངས་ཏེ། འོ་འདི་ག་ལ་ནི་བརྩོན་པའི་བརྩོན་འགྲུས་རྩོམ་པའོ། རྩོལ་བ་དེའི་བརྩོན་འགྲུས་དེ་བྱས། ད་དེ་ནས་རྩོལ་བ་མེད་པའི་བརྩོན་འགྲུས་ནི། དེ་ལྟར་འབད་པར་བྱེད་པས་ཅི་ཞིག་ལྟར་ལ་སྒོ་གསུམ་གྱི་ཁུར་དུ་ཆུད་པས། ད་བརྩོན་འགྲུས་དུ་འབད་བརྩོན་བྱས་ནས་ཉམས་ལེན་ཡོང་དུས་སྒང་ལ་ཉམས་ལེན་དུ་བྱས་ཏེ། དེ་ནས་ཉམས་ལེན་ལ་གོམས་འདྲིས་བྱས་ནས། དེ་ནས་ངང་ངམ་ཤུགས་ཀྱིས་ཡོང་གི་རེད། འདུག་ག་ཁུར་དུ་ཆུད་པ་འདུག་ག་ཁོ་རང་བཞིན་འབད་བརྩོན་མེད་པར་ཡོང་ནས་ཁུར་དུ་ཆུད་པའི་ངང་ངམ་ཤུགས་ཀྱིས་དེ་ནས་འབད་རྩོལ་ཆུང་དུ་འགྲོ་བའོ། འབད་རྩོལ་མི་དགོས་པ་དེའི་ངང་ལ་གནས་ཐུབ་ཀྱི་ཡོད་རེད། འགྲོ་བའོ། ད་གསུམ་པ་རིན་ཆེན་ལྷུན་གྱིས་གྲུབ་པའི་བརྩོན་འགྲུས་ནི། དེ་ནི་སྔ་མ་ཉམས་སུ་ད་ལྟ་གོང་དུ་གསུངས་པ་དེ་སྔ་མ་ཉམས་སུ་བླངས་པའི་དེ་ནི་དཀར་ཕྱོགས་དགེ་བ་ཐམས་ཅད། འགྲོ་འཆག་ཉལ་འདུག་ཐམས་ཅད་གསུངས་པ་དང་། འགྲོ་འཆག་ཉལ་འདུག་སྤྱོད་ལམ་རྣམ་པ་བཞི་ཐམས་ཅད་ཆུའི་ད་ཆུ་བོ་ཆེན་པོ་གཞུང་ཕྱོགས་སུ་འབབ་པ། ཆུ་དེ་ནི་འབབ་པ་ནང་བཞིན་ཆུ་བོ་ཆེན་པོ་ད་འགྲོ་དང་ལྷོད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 ་ཐང་ཆེན་པོ་དེ་རེ་གང་ཆུ་ཁོ་རང་དུ་འབད་རྩོལ་མེད་པར་འགྲོ་བ་དེ་ནང་བཞིན་བྱས་ལ། འོ་ཆུ་བོ་སུ་ཆུ་ཆེན་པོ་གསུངས་པ་རེད། འོ་ཁོ་རང་གི་ཆུ་དེའི་ཕྱོགས་སུ་གཞུང་ཕྱོགས་སུ་དེ་ནི་འབབ་པ་ལྟར་ཟེར་བ། འབད་པར་མི་དགོས་པར་ལྷུན་གྱིས་གྲུབ་པ་འབྱུང་བ། འོ་དེ་བརྩོན་འགྲུས་གསུམ་པོ་དེ་དག་དེ་ནི་གིས་ཉམས་སུ་དེ་ནི་བླང་བྱ་དེ་ག་ཟེར་ན་ཡང་དག་པར་སྤོང་བ་བཞི་ཡིན། ད་ལྟ་ཡང་དག་སྤོང་བ་བཞི། ད་བཞི་རབ་ཏུ་ཕྱེ་བ་དེ་རེད། ཡང་དག་སྤོང་བ་བཞི་དེ་ཡང་སྤོང་བའི་གི་སྤང་བ། སྤང་བའི་གི་དེ་ནི་སྤོང་བའི་གི་ཉམས་ལེན་ཐོག་ནས་སྒྲིབ་པ་ཐམས་ཅད་པ་སྤང་བར་བྱེད་པ། སྤོང་བའི་གི་སྤང་བ། སྡོམ་པའི་གི་དང་པོ་སེམས་ཀྱི་འདི་སྤང་བྱ་རེད། འདི་སྤང་དགོས་རེད་ཟེར་ངོ་ཤེས་ནས་ཕར་སྤང་བ། དེ་ནས་སྡོམ་པའི་སྤང་བ། དེ་ནས་ཚུར་སྡོམ་པ་ལེན་ནས་ཉོན་མོངས་པ་སྡོམ་པ། ཉོན་མོངས་པའི་བྱེད་ཀྱི་མེད། ཉོན་མོངས་ཀྱི་གཞན་དབང་དུ་སྡིག་པའི་གཞན་དབང་དུ་འགྲོ་གི་མེད། དམ་བཅའ། འོ་དེ་ནི་སྡོམ་པའི་གི་སྤང་བ། དེ་ནི་དེ་འདྲའི་གི་དེ་ནི་སྒྲིག་ལམ། སེམས་ལ་དམ་བཅའ་བྱས་ནས་དེ་ནི་སྡོམ་པ་ལེན་པ་དེ་ཚོ་རེད། དེ་སྤང་། ད་དེ་ལ་ཉམས་ལེན་བྱས་ནས་གོམས་པའི་གི་སྤང་བ། འོ་རྗེས་སུ་བསྲུང་བའི་གི་སྤང་བ། ད་དཔེ་ཡག་པོ་འདུག་ག་སྤང་བ་བཞི་གསུངས་འདུག་ག་སྤོང་བའི་གི་སྤོང་བ། ད་དུང་ཐུགས་ལ་བཞག་པར་བྱེད་སོང་། སྤང་བའི་གི་སྤང་བ། སྡོམ་པའི་གི་སྤང་བ། གོམས་པའི་གི་སྤང་བ། རྗེས་སུ་བསྲུང་བའི་གི་སྤང་བ་དང་བཞིའོ། དེ་ལ་སྡིག་པ་མི་དགེ་བའི་ཆོས་མ་སྐྱེས་པ་རྣམས་མི་བསྐྱེད་པ་ད་ཅི་ཞུས་པ་དེ་རེད། སྡིག་པ་མི་དགེ་བའི་ཆོས་དང་སྡིག་པ་མི་དགེ་བའི་ཆོས་མ་སྐྱེས་པ་རྣམས་མི་བསྐྱེད་པ་ནི་སྤོང་བའི་སྤོང་བ་སུ་འདུག་སྐྱེས་པ་རྣམས་སྤོང་བ། སྡིག་པ་མ་སྐྱེས་པ་དེ་མི་སྐྱེད་པར་བྱེད་པ། མི་དགེ་བ་རྒྱུད་ལ་སྐྱེས་པ་དེ་ཕར་སྤང་བ། འོ་སྐྱེས་པ་རྣམས་སྤང་བའོ། དེ་དེ་ནི་སྤང་བའི་སྤོང་བའི་སྤོང་བ། འོ་ད་དེ་རུ་སྡོམ་པའི་སྤོང་བ། ད་དཀར་པོའི་དགེ་བའི་ཆོས་མ་སྐྱེས་པ་རྣམས་སྐྱེད་པ་ནི་མི་མཐུན་པའི་ཕྱོགས་ཀྱིས་སྤོང་དགོས་པ་ཕྱིར་གོམས་པས་སྤང་བ་དེ་ལྟོ། གོམས་པས་སྤང་བ་ཟེར་ཏེ། དཀར་པོ་དགེ་བའི་ཆོས་མ་སྐྱེས་པ་དེ་སྐྱེད་པར་བྱེད་པ། དཀར་པོ་དགེ་བའི་ཆོས་མ་སྐྱེས་པ་རྣམས་སྐྱེད་པ་ནི་མི་མཐུན་པའི་ཕྱོགས། དགེ་བའི་གི་མི་མཐུན་ཕྱོགས་སྤོང་བ། མི་དགེ་བ་བཅུ་ལྟ་བུ། དེ་འདྲའི་གི་དེ་ནི་ཕྱོགས་སྤོང་དགོས་པའི་ཕྱིར་གོམས་པའི་གི་སྤོང་བ། སྐྱེས་པ་རྣམས་གོང་ནས་གོང་དུ་སྤེལ་བ། གོམས་ལུས་ལ་རང་གི་སེམས་ལ་གོམས་ཏེ་སྐྱེས་ནས་གོམས་ཏེ་གོང་ནས་གོང་དུ་ད། མི་དགེ་བ་སྤོང་བ་ལ་གོམས་ཏེ་གོང་ནས་གོང་དུ་སྤེལ་བ། སྐྱེས་པ་རྣམས་གོང་ནས་གོང་དུ་སྤེལ་བ་ནི་མི་མཐུན་ཕྱོགས་ཀྱི་རྗེས་སུ་བསྲུང་དགོས་པ། མི་མཐུན་པའི་ཕྱོགས་དེ་དག་མི་ཡོང་བ་ཆེད་དུ་བསྲུང་དགོས་པར་དང་སེམས་ལ་བྱ་ར་བྱས་ནས་བསྲུང་དགོས་པས། རྗེས་སུ་བཟུང་སྟེ་ད་བཟུང་དགོས་པས་རྗེས་སུ་བཟུང་བས་སྤོང་བའོ། ད་དེ་དེ་དཔེ་ཚིག་འདི་འགྲེལ་པ་ཡག་པོ་དཔེ་སྐྱོན་སོང་ཨ། འོ་དེ་ཡིན་དུས་གང་ལ་དེ་ནི་ད་སྤོང་བའི་གི་སྤོང་བ། སྡོམ་པའི་གི་སྤོང་བ། སྒོམ་པའི་གི་སྤོང་བ། རྗེས་སུ་བཟུང་བའི་གི་སྤོང་བ། འོ་ད་ཅི་བྱེད། དེ་ལྟར་སྒྲུབ་པ་བྱེད་པ་ལ་ཡུན་ལ་མི་སྡོད་པ། མི་སྐྱོ་བའི་བརྩོན་འགྲུས། ད་ཆོས་ཉམས་ལེན་བྱེད་དུས་དེ་ནི་མཚམས་མཚམས་སེམས་མི་བདེ་བ་ཡོང་གི་རེད། སྐྱིད་པོ་མེད་པ། བདེ་ཉམས་མི་འདོད་པ་དེ་ཡོང་གི་རེད། ད་དུང་ཚུར་སེམས་ལ་སྤྲོ་བ་འཇུག་ལམ་ལ་དེ་ནི་འདིར་སྐལ་པ་བཟང་པོ་རེད་བསམ་ནས་ཡང་ནས་ཡང་དུ་རང་གི་སེམས་ལ་ད། དེ་དྲན་སྐུལ་བྱེད་དགོས་པ་ད་དེ་རེད། དེ་ལྟར་སྒྲུབ་པ་བྱེད་པ་ལ་ཡུན་ལ་མི་སྡོད་པ་རེད་བ། མི་སྐྱོ་སེམས་མི་སྡོད་པ་སེམས་མི་སྐྱོ་བའི་གི་བརྩོན་འགྲུས་དང་རེད་བ། སྐྱོ་བ་མེད་པའི་སེམས་ལ་སྐྱོ་བ་མེད་པའི་བརྩོན་འགྲུས་དང་། དེ་ནི་ཚེགས་ལ་མི་སྡོད་པ་མི་ཞུམ་པའི་བརྩོན་འགྲུས། ད་ཚེགས་བརྩོན་འགྲུས་དེ་ཚོ་དཔེ་ཡག་པོ་འདུག་བ། སྐྱོ་བ་མེད་པའི་གི་བརྩོན་འགྲུས། མི་སྐྱོ་བའི་གི་བརྩོན་འགྲུས། ཚེགས་ལ་མི་སྡོད་པའི་གི་བརྩོན་འགྲུས། ཚེགས་ལ་མི་སྡོད་པའི་མི་ཞུམ་པའི་བརྩོན་འགྲུས། ཞུམ་པ་མེད་པ། ད་དཔེ་དཀའ་ལས་ཁག་པོ་ཡོང་ས་ད་ངས་ཁོམ་ཡོང་ས་མ་རེད་བསམ་པ་དེ་འདྲ་ཡོང་གི་རེད། ཁ་ཤས་ཁ་ཤས་ད་ང་རིག་པ་ནི་ང་ལ་གོ་བ་ནི་མེད། རིག་པ་ནི་མེད། ད་ངས་ཆོས་ཁག་པོ་རེད་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་ནས་སེམས་ཞུམ་འགྲོ་གི་ཡོད་རེད། ལོ་དོན་དུ་ཞུམ་གྱི་ཡོད་མ་རེད་གསུངས་པ་རེད། ཚེགས་ལ་དེ་ནས་མི་སྡོད་པ། འོ་ད་མི་ཞུམ་པའི་བརྩོན་འགྲུས་དང་། གང་ལ་ཡང་དེ་ནས་མི་སྡོད་པའི་བརྩོན་འགྲུས། འོ་ད་ཁོ་སུ་གང་ལ་ལྟོས་པ་མེད་པའི་དེ་ནས་བརྩོན་འགྲུས་དཔེ་རླབས་ཆེན་པོ། འོ་དེ་འདྲ་ཁོ་མི་སྡོད་པའི་བརྩོན་འགྲུས་དང་། ནམ་ཡང་མི་འགྱུར་བའི་བརྩོན་འགྲུས་དང་། གང་ཡང་འགྱུར་བ་མེད་པའི་བརྩོན་འགྲུས་དང་བཞི། ད་ལྟ་བརྩོན་འགྲུས་སྐོར་ལ་ག་འདྲ་ཡག་པོ་འདུག་ས་བཅད་ད་ལྟ་བཞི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 ་མང་པོ་འདུག་ག་འོ་དེ་ག་དེ་ཐུགས་ལ་བཞག་དགོས་ད་མཁྱེན་སོང་ང་། ང་ཚོ་དཔེ་ཆ་སྦྱང་མཁན་ཡིན་ན་ང་ཚོ་བརྩོན་འགྲུས་དེ་ཐུགས་ལ་བཞག་ནས་དཔེ་ཆ་ཡག་པོ་བློ་འཛིན་བྱས་ཡག་པོ་སྦྱངས། ཉམས་ལེན་བྱེད་མཁན་ཚང་མ་ད་ག་ནང་བཞིན་ཐུགས་ལ་འདུག་བཞག་འོ་བྱས། ད་སངས་རྒྱས་བསྟན་པ་ཟེར་མཁན་འདུག་ཅེས་འཛིན་ཐུབ་དགོས་ད་མཁྱེན་སོང་ང་། འོ། ཚེགས་ལ་མི་སྡོད་པའི་དེ་ནི་ཚེགས་ལ་མི་སྡོད་པ་མི་ཞུམ་པའི་བརྩོན་འགྲུས་དང་། གང་ལ་ཡང་དེ་ནི་མི་སྡོད་པའི་བརྩོན་འགྲུས་དང་། ནམ་ཡང་དེ་ནི་མི་འགྱུར་བའི་བརྩོན་འགྲུས་དང་བཞི་དགོས། དེ་ལ་མི་སྐྱོ་བའི་བརྩོན་འགྲུས་ཟེར་དེ་ག་རེ་ཟེར་ན། ཡུན་རིང་པོ་བསྐལ་པའི་བར་དུ་ཉམས་ལེན་ལ་འབད་པ་མ་བྱས་ཚེ་འབྲས་བུ་མི་ཐོབ་ཀྱང་། མི་ཐོབ་ཀྱང་ཡུན་རིང་པོ་དེ་ལྟ་བུ་ལ་བར་སྐབས་སུ་སྐྱོ་བ་མེད་པ་ལ་དེ་ནི་བརྩོན་འགྲུས་རྩོམ་པའོ། ཡུན་རིང་པོ་དེ་ནི་བརྩོན་འགྲུས་བྱས། འབད་རྩོལ་བྱས། ཁ་སང་ཡང་སེ་གསུངས་པ་ནང་བཞིན་དེ་ནི་ཅིག་ཆོས་དེ་ཅིག་སེམས་ལ་ཡར་རྒྱས་མེད་པ་སོགས་ཅིག་བྱུང་ན་ད་དེ་དགོས་ཀྱི་རེད། དཔེར་ན་བོགས་འདོན་ཟེར་དུས་སྐད་ཅིག་སྐད་ཅིག་ལ་བོགས་འདོན་པ། ཡར་རྒྱས་འགྲོ་བ། སེམས་ལ་འགྱུར་བ་ཐེབས་པ་དེ་འདྲ་དགོས་ཀྱི་ཡོད་རེད། ཡོད་དེ་ད་དེ་འདྲ་མ་བྱུང་ན་དེ་ནི་ཡུན་རིང་པོ་ལོ་ཟླ་བ་མང་པོ་ཅིག་ཉམས་ལེན་བྱས་ན་ཅིག་བོགས་མི་འདོན་པ་ཡར་རྒྱས་མེད་པ་དེ་འདྲ་ཅིག་སྣང་བ་དེ་འདྲ་ཡོང་གི་ཡོད་རེད། དེ་ཚོས་དེ་ནི་སེམས་དཔའ་ཞུམ་འགྲོ་གི་ཡོད་རེད། འོ་དེ་འདྲ་མི་ཞུམ་པ་ཞིག་དགོས་རེད་གསུངས་པ་རེད་ད། ཉམས་ལེན་བྱེད་པ་དེ་དུས་གང་ལ་དེ་ནི་ཡུན་རིང་པོ་བསྐལ་པའི་གི་བར་དུ་ཉམས་ལེན་ལ་འབད་པ་མ་བྱས་ཚེ་འབྲས་བུ་མི་ཐོབ་ཀྱང་། འབྲས་བུ་མི་ཐོབ་པས་ཟེར་ན་ཡུན་རིང་པོ་དེ་ལྟ་བུ་ལ་བར་སྐབས་སུ་སྐྱོ་བ་མེད་པ་ལ་བརྩོན་འགྲུས་རྩོམ་པའོ་ཟེར། མི་ཞུམ་པའི་བརྩོན་འགྲུས་ནི་གལ་ཏེ་འགའ་ཞིག་འདི་སྐད། རི་རབ་རི་བཤིག་པའི། རི་རབ་ཀྱི་རི་བཤིག་པའི་རྗེས་ལ་བྱང་ཆུབ་ཐོབ་འགྱུར་ཞེས་སྨྲ་བ། དེ་ལྟར་རི་རབ་པ་བཤིག་ནས་བྱང་ཆུབ་ཐོབ་དགོས་རེད་ཟེར། དེ་ལྟར་ཡོང་ཡ་ཡོད་མ་རེད་ཟེར་མཁན་དེར་བཤད་མཁན་ཡོད་པ་ད། འོ་དེ་རྗེས་ལ་བྱང་ཆུབ་ཐོབ་འགྱུར་ཞེས་སྨྲས་པ་ལས། ཅི་སྟེ་སྐྱོ་བའི་བློ་སྐྱེས་ཚེ་ཀྱང་སེམས་བསྐྱེད་ན། དེ་འདྲའི་གི་སེམས་བྱུང་ན་སེམས་བྱས་ན། དེ་ཚེ་བྱང་ཆུབ་སེམས་དཔའ་ལེ་ལོར་གྱུར་པ་ཡིན་ཏོ། དེའི་ཚེ་དེ་བྱང་ཆུབ་སེམས་དཔའ་ལེ་ལོར་གྱུར་པ་ཡིན་པ་རེད། ད་ངས་དཀའ་ལས་དེ་འདྲའི་བརྒྱབ་པ་ཡིན་ཏེ་ད་བརྩོན་འགྲུས་ཡོང་ཡ་ཡོད་ས་མ་རེད། རི་རབ་བཤིག་ནས་བྱང་ཆུབ་ཐོབ་ཟེར་རི་རབ་ག་པར་བཤིག་ཐུབ་ཀྱི་རེད་ཟེར་བ། ཡིན་ཙང་ངས་བྱང་ཆུབ་ཐོབ་ཡ་ཡོད་ས་མ་རེད། དེ་འདྲའི་བྱས་ནས་དེ་ཚེ་བྱང་ཆུབ་སེམས་དཔའ་ལེ་ལོར་གྱུར་པ་ཡིན་ཟེར་བ། ཅི་སྟེ་དེ་ནི་དེ་ཙམ་ཚོད་ལྟ་ཅི་དཀའ། དེ་འདྲ་ག་འདྲ་བྱུང་བ་ཡིན་ན་ཡང་ཁོ་ལེ་ལོ་གི་གཞན་དབང་དུ་མ་སོང་བ། སེམས་མ་ཞུམ་པ་བྱེད་དགོས་རེད་ཟེར་བ། གང་ཞིག་སྐད་ཅིག་ཙམ་ལ་ཡང་ རི་རབ་ཐལ་བར་བརླག་པའི་དེ་ནི་སེམས་སྐྱེ་དགོས་རེད་གསུངས། རི་རབ་བཤིག་ཐུབ་ཀྱི་རེད་ཟེར་བ། རི་རབ་ཐལ་བ་ཚང་མ་རློག་ཐུབ་ཡག་གི་བརྩོན་འགྲུས་དེ་སྐྱེ་ཐུབ་ཀྱི་རེད་ཟེར་ནས་ཞེས་གསུངས་པ་ལྟ་བུ་ཡིན་ཏེ། ཚེགས་ཆེན་པོ་ལ་ངས་འདི་ཙམ་མི་ནུས་སྙམ་དུ་སེམས་ཞུམ་པ་མེད་པ་དང་། བརྩོན་འགྲུས་རྩོམ་པའོ། གང་ལ་ཡང་མི་ལྟོས་པའི་བརྩོན་འགྲུས་ནི། ཕ་མ་ཉེ་དུ་གཉེན་འབྲེལ་གྲོགས་ནི་ལོངས་སྤྱོད་གང་ལ་ཡང་མི་ལྟོས་པར་ཉམས་སུ་ལེན་པའི་བརྩོན་འགྲུས་རྩོམ་པའོ། ཕ་མ་ཉེ་དུ་བརྩོན་འགྲུས་ད་དེ་ཅིག་མཚམས་ཅིག་ད་ཁྱེད་རང་ཆོས་བྱེད་ན་བྱེད་རྒྱུ་མ་རེད། ཆོས་བྱེད་ན་ཁྱེད་རང་ཐོབ་ཡ་ཡོད་མ་རེད། ད་ཞལ་བསྡད་ཤོག་དེ་ནས་ཅིག་རྒྱུ་ནོར་ལོངས་སྤྱོད་ལ་ཆགས། དེ་འདྲ་བྱས་ནས་ཆོས་མི་བྱེད་མཁན་དེ་འགའ་དེ་ཚོ་ལ་ལྟོས་པ་མེད་པར་རྒྱུ་ནོར་ལོངས་སྤྱོད་གང་ལ་ཡང་མི་ལྟོས་པར་ཉམས་སུ་ལེན་པའི་བརྩོན་འགྲུས་རྩོམ་པའོ། དེ་གང་ལ་ཡང་མི་ལྟོས་པའི་བརྩོན་འགྲུས་སོགས་དེ་རེད་ར། ནམ་ཡང་མི་འགྱུར་བའི་བརྩོན་འགྲུས་ནི་དེ་ནི་གཞོན་པའི་དུས་སུ་བརྩོན་འགྲུས་བརྩམས་པ་དེ། དེ་ནི་རྒས་པའི་དུས་སུ་ཡང་མི་འདོར། གཞོན་པའི་ལོ་གཞོན་གཞོན་སྐབས་ལ་ང་ཚོ་བརྩོན་འགྲུས་བརྩམ་དགོས་ཡ་རེད། བརྩོན་འགྲུས་བརྩམས་དུས་སྐབས་ལ། དེའི་བརྩོན་འགྲུས་དེ་ལྟ་བུ་དེ་རྒས་དུས་ཡིན་ན་བྱེད་དགོས་རེད་སོགས་བྱེད་ཐུབ་ཐུབ་དེ་བྱེད་དགོས་རེད་ད། ད་ང་རྒན་འཁོགས་ཆགས་སོང་ཡོང་ས་མ་རེད་ཟེར་འགྲིག་གི་མ་རེད་གསུངས་པ་རེད། རྒས་པའི་དུས་སུ་བརྩོན་འགྲུས། གཞོན་པའི་དུས་སུ་བརྩོན་འགྲུས་བརྩམས་པ་དེ་རྒས་པའི་དུས་སུ་ཡང་མི་འདོར་གསུངས་འདུག་འབྱོར་བའི་དུས་སུ་བརྩོན་འགྲུས་བརྩམས་པ་དེ་ཕོངས་པའི་དུས་སུ་ཡང་མི་འདོར། དར་བའི་དུས་སུ་བརྩོན་འགྲུས་བརྩམས་པ་དེ་རྒུད་པའི་དུས་སུ་ཡང་མི་འདོར། ཁོ་རྐྱེན་ལ་མ་ལྟོས་པ་ཁོ་རེ་གསུངས་པ་དང་། རྒུད་པའི་དུས་སུ་ཡང་དེ་ནི་མི་འདོར་མི་འདོར། སྐྱིད་པའི་དུས་སུ་བརྩོན་འགྲུས་བརྩམས་པ་དེ་སྡུག་པའི་དུས་སུ་ཡང་མི་འདོར། སེམས་པ་སྐྱོ་པོ་བྱུང་ན་ཆོས་ལ་བརྩོན་འགྲུས་བྱེད་དགོས་སོ། ཆོས་བློས་བཏང་རྒྱུ་མ་རེད་གསུང་བ་དང་། སྡུག་པའི་དུས་སུ་མི་འདོར་ཏེ། རྐྱེན་ཀུན་ཏུ་འགྲོ་བས་མི་གཡོ་བ། རྐྱེན་ག་འདྲ་ཅིག་བྱུང་ན་གསུང་བ་རེད། རྐྱེན་འདྲ་མ་འདྲ་ག་འདྲ་ཐུག་ན་ཡང་དེ་ནི་བརྩོན་འགྲུས་འདོར་རྒྱུ་མ་རེད། ངོ་དེ་འགྲོ་བས་མི་གཡོ་བ། མི་གཡོ་བ་གཞུ། དེ་ག་ཚོད་གཞུ་མཁན་བཞིན་དུ་སོ་གཞུ། གཞུ་མཁན་བཞིན་དུ་ནམ་ཡང་མི་འགྱུར་བའི། གཞུ་མཁན་ཁོ་ན་བཞིན་དུ་བ་དེ་མི་གཡོ་བ། གཞུ་མཁན་བཞིན་དུ་དེ་ནི་ནམ་ཡང་མི་འགྱུར་བའི་བརྩོན་འགྲུས་རྩོམ་པ་སྟེ། དེ་དག་ནི་དེ་ནི་ལམ་གྱི་ཡན་ལག་ཏུ་ཚང་བ། ལམ་གོང་ནས་གོང་དུ་ཡར་རྒྱས་འགྲོ་ཡག་གི་ལམ་ཡན་ལག་ཡིན་པ་རེད། འོ་དེ་དག་ནི་ལམ་གྱི་ཡན་ལག་གཅིག་སྟེ། ཡང་དག་པའི་རྩོལ་བ་ཡིན་པ་སྟེ། དེ་ལ་ཡང་དག་པའི་རྩོལ་བ་ཟེར་ད་འདིར་སོང་། ཁྱོད་ད་ཡང་དག་པའི་རྩོལ་བ་ཟེར་མཁན་དེ་ལ་འགྲེལ་བཤད་ག་འདྲ་ཡག་པོ་བརྒྱབ་སོང་། ཡང་དག་པའི་རྩོལ་བ་ཡིན་པ་དང་། དེ་ནས་སྔ་མ་བདུན། ཚོགས་གསུམ་ཕྱེ་བ། སྔ་མ་བདུན་དེ་ཚོགས་སྔ་མ་དོན་དེ་འཕགས་ལམ་ཡན་ལག་བརྒྱད་ཡོད་ར། འཕགས་ལམ་བརྒྱད། འཕགས་ལམ་ཡན་ལག་བརྒྱད་དེ། དེ་འཕགས་ལམ་ཡན་ལག་བརྒྱད་དེ་གསུམ་ལ་བགོས་སོང་ང་། དེ་བགོས་ས་དེ་བདུན་ནས་བགོས་ཡོད་ར་ད། ད་ལྟ་རྩོལ་བ་ཡང་དག་པའི་རྩོལ་བ་དེ་ཕར་བཞག་ནས། དེ་སོང་བ། སྔ་མ་བདུན་དེ་ཚོགས་གསུམ་ཕྱེ་སོང་བ། ཚུལ་ཁྲིམས་ཀྱི་ཚོགས། ཏིང་ངེ་འཛིན་གྱི་ཚོགས། ཤེས་རབ་ཀྱི་ཚོགས་གསུམ་ལ་ཕར་ཕྱེ་བ་བྱས། དེ་ནས་བརྩོན་འགྲུས་དེ་རྩོལ་བ་དེ་གསུམ་ཆར་ལ་འགྲོ་བ། འོ་དེ་སེམས་ཕྱེ་བ་དང་ཀུན་བསྡོམས་པའི་བརྒྱད་པོ་འདི་ནི། ཡན་ལག་ཏུ་གྱུར་པའི་འཕགས་ལམ་ཡན་ལག་བརྒྱད་ཟེར་དེ་སོང་བ། ཡན་ལག་ཏུ་གྱུར་པའི་ལམ་བསྟན་པ། འོ་ད་འགོག་པ་ཐོབ་ཡག་གི་ལམ་དེ་ད་འདི་འདྲ་འདི་འདྲ་འདི་འདྲ་བསྟན་དགོས་ཟེར་ཡག་པོ་ཞིག་གསུངས་སོང་ང་། འོ་འདི་བརྩོན་འགྲུས་བྱེད་ཡག་གི་དེ་ཅིག་ཡོད་རེད་ད། འཕགས་པ་ཐོགས་མེད། ཚང་མ་མང་ཆེ་མཁྱེན་གྱི་རེད། འཕགས་པ་ཐོགས་མེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། ནཱ་ལེནྡྲ་དང་བི་ཀ་མ་ལ་དང་དུ་བཞུགས་ནས། ད་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་གཞུང་དུ་ཚོ་ད་ནི་རིགས་པ་གི། དང་པོ་ཡུམ་བྲམ་ཟེ་མོ་གསར་བའི་ཚུལ་ཁྲིམས་ཟེར་བ། ཡུམ་བྲམ་ཟེ་མོ་གསར་བའི་ཚུལ་ཁྲིམས། རྒྱལ་པོ་གཅིག་དང་འབྲེལ་བ་ལས་འཕགས་པ་ཐོགས་མེད་འཁྲུངས་པ་རེད། དེ་དགུང་ལོ་ཆུང་ཆུང་སྐབས་ལ་ད་ཡུམ་སྐད་ཆ་དྲིས་རེད། ང་དེ་ནི་ངའི་རིགས་ག་རེ་རེད། ང་དེ་ལས་ཀ་ལས་དགོས་རེད་ཞུ་དུས། དེ་ནི་ཡུམ་གྱིས་ཁྱེད་རང་རིགས་ཀྱི་ལས་ཀ་ཆེད་དུ་མ་རེད། སངས་རྒྱས་བསྟན་པ་དེ་ཤིན་ཏུ་ཉག་ཕྲ་བོ་དེ་དེ་གསོ་ཡག་གི་ཆེད་དུ་ཁྱེད་རང་སྐྱེས་པ་རེད་གསུངས། དེ་ནས་ནཱ་ལེནྡྲ་ལ་ཚོ་ལ་བཞུགས་ནས། དེ་ནས་གཞུང་དེ་ཚོ་སྦྱངས་ནས་དཔེ་མཁས་པ་ཆགས་ནས། ད་ཉམས་ལེན་བྱེད་དུས་ག་འདྲ་ཞིག་བྱེད་དགོས་རེད། དེ་ནས་ད་ཉམས་ལེན་དེ་ཚོ་ཅིག་ལམ་གྱི་རིམ་པ་ཚང་མ་འགྲོ་དགོས་ཀྱི་རེད། གཞུང་གི་གོ་རིམ་དེ་ག་ཚང་མ། ད་དེ་ཡི་དམ་གྱི་ལྷ་ བླ་མ་མཁས་པ་ཅིག་ལ་མ་བསྟེན་ན་ཡོང་ས་མ་རེད་ཟེར། དེ་ནི་དབང་བསྐུར་ཞུ་དུས་ང་ལ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ནི་ལྷ་སྐལ་དུ་དབང་བསྐུར་ནང་ལ་མེ་ཏོག་དེ་ཕབ། ད་ཁོང་སྒོམ་བརྒྱབ་ནས་རི་ལ་སྒོམ་ནས་རི་བོ་བྱ་རྐང་ཟེར་ཚོ་དེ་རེད། ད་དེ་བ་ལ་སྒོམ་ནས་ལོ་གསུམ། རྗེ་བཙུན་བྱམས་པ་མགོན་པོ་སྒོམ་ནས་ལྷ་སྒོམ་སྔགས་བཏབ། ལོ་གསུམ་གྱི་ནང་ལ་གྲུབ་འབྲས་གང་ཡང་མ་ཐོན་པ་ཡིན་པ་རེད། ད་ལོ་གསུམ་ལ་ཐོན་མ་སོང་། ད་ཕལ་ཆེར་རྗེ་བཙུན་བྱམས་པ་ཞལ་གཟིགས་ཡ་ཡིན་ས་མ་རེད་ཟེར་ཏེ་ཁོང་མར་ཐོན་ཡོང་སོང་བ། མར་ཐོན་ཡོང་ཅིག་བྲག་ཕུག་སྒོམ་རྒྱག་ས་བྲག་ཕུག་ཅིག་ཟེར་ནས་བྲག་ཕུག་དེ་ལ་ལྟ་འོང་དུས་སྒང་ལ་དེ་ནི་བྲག་ཕུག་སྒང་ལ་ཆུ་ཐིགས་པ་བརྒྱབ་ནས། ཆུ་མར་བྲག་ལ་ཐིགས་པ་བརྒྱབ་ནས་མི་གི་བྲག་དེ་ཀོང་ཀོང་བཟོས་ཤག་ཟེར། ཁོང་དེ་བསམ་བློ་ཞིག་འཁོར་སོང་། ཆུ་ནི་ཐིགས་པ་དེ་འདྲ་རྒྱག་ཁོ་སྙི་པོ་ཞིག་རེད། ཆུ་བྲག་ནི་མཁྲེགས་པོ་དེ་འདྲ་ཞིག་རེད། དེ་ཆུ་ཐིགས་པ་བརྒྱབ་ནས་བྲག་དཔེ་ཀོང་ཀོང་བཟོས་འདུག་དེ་འདྲ་དུས་ཚོད་བསྐྱལ་ན་ཏན་ཏན་ཡོང་གི་ཡོད་པ་རེད། ད་ངེད་ཀྱི་བརྩོན་འགྲུས་ཀྱིས་མ་འདང་བ་རེད་ཟེར་ནས་ཡང་ཡང་བསྐྱར་ཕར་ཕྱིན། ལོ་གསུམ་བཞུགས། གང་ཡང་མ་བྱུང་བར་སོང་། ད་ཐུགས་ཏོག་ཙམ་ཕམ། ད་རྗེ་བཙུན་བྱམས་པ་མགོན་པོའི་ཞལ་གཟིགས་ཡ་ཡིན་ས་མ་རེད་བསམ་ནས་མར་ཐོན་བར་སོང་། ཡང་ཁོང་བཞུགས་ས་བྲག་ཕུག་དེ་ཕར་ཅིག་གཟིགས་དུས་སྒང་ལ་ཨང་གུ་བྱ་ཨང་གུ་ཡོད་རེད་བ། ཨང་གུ་དེ་བྲག་གི་ནང་ལ་ཚང་བསགས་ནས་ཞོགས་པ་མར་ཐོན། དགོང་དག་ཡར་འཛུལ། དགོང་དག་མར་ཐོན། དེ་ནི་བྲག་དེ་དཔེ་འཇམ་པོ་བཟོས་ཤག་ཟེར། ཡང་དེ་བསམ་བློ་ཞིག་འཁོར་སོང་། བྲག་ནི་རྡོ་མཁྲེགས་པོ་དེ་འདྲ་ཞིག་རེད། ཨང་གུའི་སྤུ་དེ་ནི་འཇམ་པོ་དེ་འདྲ་ཞིག་རེད། གཞན་དང་མ་འདྲ། ད་དེ་འདྲ་ཅིག་དུས་ཚོད་འགྲོ་དུས་སྒང་ལ་ཨང་གུའི་གི་དེ་ནི་གཤོག་པ་དེ་གིས་བྲག་འཇམ་པོ་དེ་འདྲ་བཟོ་ཐུབ་ཀྱི་ཡོད་རེད། ཨ་ཙི། ད་ངེད་ཀྱི་བརྩོན་འགྲུས་མ་འདང་རེད་བསམ་ནས་དེ་ནི་ཡང་ཡར་ཕེབས་སོང་། ད་ལོ་གསུམ་ལོ་དྲུག་ད་ལོ་དགུ་ཆགས་འགྲོ་བ་རེད། རེད་བ། ད་ལོ་དགུའི་ནང་ལ་ག་གེ་མ་བྱུང་བར་སོང་། ད་ལོ་དགུ་ཕྱིན་སོང་། རྗེ་བཙུན་བྱམས་པ་མགོན་པོའི་ཞལ་གཟིགས་ཡ་ཕར་བཞག་ནས་རྨི་ལམ་ཡག་ག་ཅིག་བཏང་མ་སོང་། ད་ལྟ་སྐུ་ཚེ་འདི་ལ་བྱམས་པ་མགོན་པོ་འགྲུབ་ཡ་མེད་པ་རེད་བསམ་སྟེ་དེ་ནས་ཕེབས་སོང་ཟེར། ད་བྲག་ལས་ཕར་ཕྱི་ལོགས་མ་དེར་ཕེབས་སོང་ཟེར། ད་ཡིན་ན་ཤར་རྒྱག་ཁོ་རང་མར་ཕེབས། ད་ལམ་ཁ་ཟུར་དེ་ན་མི་རྒན་གོག་ལོ་80་ཙམ་ཅིག་ལེན་མཁན་ཅིག་གིས་དེ་ནས་ལྕགས་མདུང་ཅིག་གིས་དེ་ཀོ་ཊོན་ཤིང་བལ་འཇམ་པོ་ཅིག་གིས་དེ་ནས་བརྡར་གྱི་ཡོད་རེད། དེ་ཁོ་ཡ་མཚན་འདྲ་བྱས་ནས་མི་རྒན་གོག་དེ་ཁོ་ད་ནི་ག་རེ་བྱས་ཡིན་ན་བསམ་ཟེར། ཅི་བྱེད་དེ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས། ང་དེ་ལྕགས་དེ་བརྡར་ནས་དེ་ནས་ཁབ་བཟོ་ཡག་གི་རེ་བ་ཡིན་ཟེར། ངས་བཟོ་ཐུབ་ཡག་གི་འཆར་གཞི་འདོན་གྱི་ཡོད་ཟེར། དེ་ཁོང་བསམ་བློ་ཞིག་བཏང་། ཁྱད་མཚར། ལོ་ནི་མི་དེ་ནི་ལོ་ད་ག་ཚོད་རེད་ཤག་ལྕགས་ནི་མཁྲེགས་པོ་དེ་འདྲ་ཞིག་རེད། སྲིན་བལ་ནི་དཔེ་འཇམ་པོ་རེད། ཁྱད་མཚར། ཁོ་དེ་མི་ལྐུགས་པ་རེ་ཡིན་ས་རེད་བསམ་ནས། དེ་ལས་ལས་ཀ་གཞན་དག་ཅིག་བྱས་ན་ཡག་གི་རེད་བ་བསམ་རེད། དེ་གཞན་པ་ཅིག་བྱས་ན། ཁྱོད་ག་འདྲ་གྲུབ་ཐུབ་ཀྱི་རེད་ཟེར་དུས་སྒང་ལ། ཨོ་བརྩོན་འགྲུས་བྱས་ན་ག་རེ་ཡང་གྲུབ་ཐུབ་ཀྱི་རེད། ཁྱོད་ཀྱི་མི་སེམས་ལ་བརྩོན་འགྲུས་དང་སྤྲོ་བ་ཡོད་ན། ངའི་གི་ལྕགས་མདུང་འདི་ད་ལྟ་སྲིན་བལ་གྱིས་བརྡར་ནས་ཁབ་བཟོ་ཐུབ་ཀྱི་རེད། ང་བཟོ་ཐུབ་ཡག་གི་སྤོབས་པ་དེ་ཡོད། ཐུབ་ཀྱི་རེད་ཟེར་སོང་། ད་ཁོ་རང་སེམས་ཤུགས་སྐྱེས་སོང་། ཡང་ཅིག་འཕགས་པ་ཐོགས་མེད་ཨ་ཙི། དེ་འདྲའི་མི་དེ་ལ་སེམས་ཤུགས་དེ་འདྲ་ཞིག་འདུག་ད་ང་ད་བརྩོན་འགྲུས་མེད་པ་ད་དེ་ལན་པ་རེད་ཟེར་ནས་ཡང་སེམས་ཤུགས་སྐྱེས་ནས་ཡང་ཕར་ཕེབས་པ་ཟེར། ད་ཅིག་གོམ་དུ་ལོ་12་ཕྱིན་པར་ད་ག་ཡང་མ་བྱུང་ཟེར། ད་ལོ་12་ཕྱིན་སོང་། རྗེ་བཙུན་བྱམས་པ་མགོན་པོ་ད་ཞལ་གཟིགས་ཡ་ག་བ་ཡོད་བསམ། ད་ཁོང་ཅིག་ཕེབས་སོང་ཟེར། ཕར་མ་ད་ཅིག་ཐད་ཀར་ཕེབས་སོང་ནས་གྲོང་ལ་མ་སླེབས་དུ་བ་ཅིག་ཟུར་དུ་བ་ཅིག་ཁྱི་ཅིག་རྨས་འབུས་གང་ནས། གཟུགས་པོ་དེ་འབུ་ཤ་འབུ་གིས་གང་། ཤ་འབུ་ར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 ུ་ཁྱི་དེ་དེ་ཡར་ཚོགས་ཚོགས་བྱས་ཏེ། དཔེ་དེ་ཚོ་འཕགས་པ་ཐོགས་མེད་ཡར་མིག་བལྟས་ནས་ཁྱི་དེ་དཔེ་ཟུག་ནས་དཔེ་མཆེ་བ་ཚང་མ་བཙིར་ནས་དཔེ་ཟུག་རེད། ཡང་དེ་དགོངས་པ་ཅིག་བཞེས། ཨ་ཙི། སེམས་ལ་ཞེ་སྡང་ཟེར་མཁན་སྐྱེ་དུས་ད་འདི་འདྲ་ཡོད་རེད། སོ་སོའི་གཟུགས་པོ་ལ་ན་ཚ་ད་ག་ཚོད་ཅིག་ཡོད་རེད་དེ། ད་དེ་ཕར་བཞག་ནས་ཞེ་སྡང་དེ་གིས་མི་ལ་སོ་རྒྱག་ཡག་གི་ད་འཆར་གཞི་འདིང་གི་ཡོད་རེད། ཨ་ཙི། དེ་ནས་སྙིང་རྗེ་ཆེན་པོ་ཞེ་པོ་ཅིག་འཁྲུངས་སོང་བ་རེད་ད། དཔེ་སྙིང་རྗེ་ཆེ་འཁྲུངས་ད། འཁོར་བའི་སེམས་ཅན་ཐམས་ཅད་ད་འདི་འདྲ་རེད། ཉོན་མོངས་པ་གིས་ཅིག་དཀྲུགས་མི་འདུག་ག་ལ། རང་གི་སྡུག་བསྔལ་དེ་དག་ཐམས་ཅད་དེ་ནི་ཕར་སྣང་ཆུང་དུ་བཏང་ནས་དེ་ནི་དཔེ་ལས་ངན་པ་བཟོ་ཡག་ལ་བྱས་དེ་ནི་འཁོར་བ་སྡུག་བསྔལ་དེ་འདྲ་མྱོང་ནས་ད་འདུག་སེ་བསྡད་ཀྱི་འདུག་སེ་སྙིང་རྗེ་ཆེན་པོ་ཞིག་འཁྲུངས། ད་འཁྲུངས་ནས་ཁྱི་དེ་ལ་བལྟས་ནས་ད་ད་རིང་ངས་ཁྱི་དེ་ལ་ཅིག་རོགས་པ་ཅིག་མ་བྱས་ན་ད་ཁྱོན་ཡོང་ས་མ་རེད། ད་ག་འདྲ་བྱེད་དགོས་ན་བསམ། ད་འབུ་དེ་ག་དེ་ཁྱི་དེ་རོགས་པ་བྱས་ན་འབུ་དེ་ག་བསད་དགོས་རེད། རེད་བ། ང་འདི་ཤ་འབུ་དེ་ག་ཕར་མེད་པ་བཟོ་དགོས་རེད། ད་བསམ་བློ་འཁོར་བ་སོང་། ད་ཤ་འབུ་དེ་ག་ཕར་ཁྱིའི་གཟུགས་པོ་ནས་ཕར་བཏོན་ན། ཁྱི་ད་དེ་ནས་འབུ་དེ་ལས་ཐར་གི་འདུག་ད་འབུ་དེ་ག་རེ་བྱེད་དགོས་རེད་ད། ཁོའི་སེམས་ཅན་རེད། འབུ་དེ་དེ་སེམས་ཅན་རེད་ད། དེ་ཁྱི་དེ་མེད་ན་འབུ་མུ་གེས་ཤི་འགྲོ་གི་རེད། ཟ་རྒྱུ་ཡོད་མ་རེད། འཐུང་རྒྱུ་ཡོད་མ་རེད། ད་ག་རེ་ག་རྒྱུ་ཟེར། བསམ་བློ་བཏང་དུས། ད་ང་རང་གི་ཤ་དེ་ནས་ཁོ་རང་གི་དེ་ནས་གཟུགས་པོའི་སྐུ་ནས་སྐུ་ཤ་དེ། དེ་ཤ་དུམ་བུ་གཅིག་བཅད་དེ་ས་སྒང་ལ་བཞག་དེ་ནས་སྤྱན་དེ་རྨ་དེ་དཔེ་ཅིག་ལྟ་ཡག་ལ་ཅིག་མི་བཟོད་པ་བྱས་ས། དེ་ནས་མིག་བཙུམ་ནས་དེ་ནས་འབུ་དེ་བསད་ཡག་འབུ་ཚུར་ལེན་ཡག་དེ་བྱེད་བྱེད་དུས་སྒང་ལ། དེ་ནས་ཁྱི་དེ་ལ་ཕྱག་དེ་བརྐྱངས་འོང་དུས་སྒང་ལ། དེ་ནས་སྤྱན་བཙུམ་བསྡད་ཡོད་རེད་བ། ཁྱི་མ་ཐུག་བྱས་ས་ཐུག་སོང་རེད་ཟེར། སྤྱན་གཅིག་ཡར་གཟིགས་དུས་སྒང་ལ་ཁྱི་ཡོད་མ་རེད་ཟེར། རྗེ་བཙུན་བྱམས་པ་སེར་ཀྲོང་ངེ་དེ་བཞུགས་བསྡད་ཡོད་རེད་ཟེར། དེ་བཞུགས་དུས་སྒང་ལ་དེ་ནས་དཔེ་དཀའ་ལས་དེ་རྒྱག་རེད་བ། ད་ལོ་12་དཀའ་ལས་རྒྱག་རེད་བ། དེ་གི་སེམས་ལ་དཔེ་ང་ཚོ་ག་ཚོད་ཨིན་ཇི་ནས་ཨི་མོ་ཤི་ནལ་ཟེར་གི་ད། དཔེ་ང་ཚོ་ཅིག་ཁྱོད་ད་འཕགས་པ་ཐུགས་རྗེ་ཁྱོད་རང་ཐུགས་རྗེ་མི་འདུག་ཟེར། ཁྱོད་རང་དཔེ་ང་ད་ག་ཚོད་ཅིག་དཀའ་ལས་བརྒྱབ་པ་ཡིན་ཟེར། ཁྱོད་ངས་རྨི་ལམ་ཡག་ག་ཅིག་བཏང་མ་སོང་ཟེར། ཁྱོད་ག་པར་ཕྱིན་ཡིན་ཟེར། ཁྱོད་ཨོ་དེ་འདྲའི་དཔེ་རེད་ཟེར་དུས་དེ་དཔེ་སྡུག་སྐད་བརྒྱབ་ནས་ངུ་ནས་ཤོད་ཟེར། དེ་རྗེ་བཙུན་བྱམས་པ་མགོན་པོས་གི་ལྷ་ཡི་རྒྱལ་པོའི་ཆར་བབས་ཀྱང་། ས་བོན་མི་འགྲུབ་མི་རུང་དག་སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། སྐལ་བ་མེད་པར་ཟག་མི་འགྱུར། ད་ལྟ་མངོན་རྟོགས་རྒྱན་ན་ཡོད་རེད། ལྷ་ཡི་རྒྱལ་པོའི་གི་ཅི་ནི་ཆར་པ་བབས་པ་ཡིན་ན། ཆར་དེ་ས་ལ་བབས་ན་ཡང་ས་བོན་ཡག་པོ་མེད་ན་སྐྱེ་ཡ་ཡོད་མ་རེད། ལྷ་ཡི་རྒྱལ་པོའི་ཆར་བབས་ཀྱང་ས་བོན་མི་འགྲུབ། ས་བོན་ད་མི་རུང་བ་དེ་འཁྲུངས་ཀྱི་མ་རེད། སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། སྐལ་བ་མེད་པར་ཟག་མི་འགྱུར། སངས་རྒྱས་ཁོ་རང་ཡོད་རེད། ཡིན་ན་སྐལ་བ་མེད་པ་དེ་ཡོང་གི་མ་རེད། འོ་དེ་ནི་ང་ལོ་ད་ག་ཚོད་ཅིག་དཀའ་ལས་བརྒྱབ་ནས་ང་ལ་དེ་ཁྱོད་ག་པར་བསྡད་ཡིན་ཟེར། ཁྱོད་རང་ཉི་མ་དང་པོ་ཡར་བྲག་ཕུག་ནང་འཛུལ་བའི་ཉིན་མོ་ད་ག་རང་ང་བསྡད་ཡོད་ཟེར། འོ་གསུངས་པ་རེད། ལྟོས་དང་ཟེར། ཁྱེད་རང་བྲག་ཕུག་ནང་ལ་ཁྱེད་རང་གི་སྣབས་ལུད་ཆུ་གཡུག་སྟེ་ངའི་དུག་ལོག་ཚང་མ་འགོས་འདུག་པ་དེ་སྟོན་པར་ཟེར། ད་ཁྱེད་རང་ཡིད་ཆེས་དང་མ་ཆེས་ཁྱེད་རང་ལྟོས་ཟེར། ང་ཁྱེད་རང་དཔུང་པ་ལ་ཞོག་དེ་གྲོང་ཐག་ཉེ་པོ་འདུག་པ་དེ་སོང་། མི་མང་དཀྱིལ་ལ་ཕར་ཤོད་ཟེར། རྗེ་བཙུན་བྱམས་པ་མགོན་པོ་ངའི་དཔུང་པ་ལ་ཡོད། མཇལ་ཁ་ཤོག་ཟེར་ལབ་ཤོག་ཟེར། དེ་ཁོང་ཕེབས་འདུག་པ། དེ་ཕེབས་ནས་དེ་ནས་གྲོང་ཁྱེར་མར་ཕྱིན་ནས། རྗེ་བཙུན་བྱམས་པ་མགོན་པོ་ངའི་དཔུང་པ་ལ་ཡོད། ཚང་མ་མཇལ་ཁ་ཤོག་ཟེར་དུས་སྒང་ལ་མི་ཐམས་ཅད་ད་ཐོགས་མེད། འཕགས་པ་ཐོགས་མེད་ལོ་12་རི་ལ་སྒོམ་བརྒྱབ། རྗེ་བཙུན་བྱམས་པ་མགོན་པོ་བསྒྲུབས། ད་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་མ་ཐུབ། དེ་ནས་ད་སྨྱོ་བསྡད་ཤག་ཟེར་ལབ་རེད་ཟེར། རྒན་མོ་གཅིག་གིས་དེ་ནས་རྗེ་བཙུན་བྱམས་པ་མགོན་པོའི་ཞབས་མཇལ་ཟེར་དེ་ནས་ཡོང་འདུག་པ། འོ་ད་དེ་ནས་ད་ཁྱེད་རང་ཧ་གོ་སོང་ཨ་ཟེར། རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ཟེར། ད་ཁྱེད་རང་ཤེས་སོང་ཨ། འོ་ད་དེ་རེད་ཟེར། འོ་ད་དེ་འདྲ་བྱས་ནས་དེ་ནས་ཡང་དགའ་ལྡན་ལ་ཕེབས་ནས་སྔ་དྲོ་གཅིག་ལྷ་ཡི་གྲོས་ཅིག་ཟེར་བ། དགའ་ལྡན་གྱི་ལྷ་ཡི་གྲོས་ཅིག་ཞོགས་པ་སྔ་དྲོ་གཅིག་ལ། དེ་ནས་ད་ལྟ་བྱམས་ཆོས་སྡེ་ལྔ། དེ་ནས་ད་ག་ནང་བཞིན་མངོན་པ་གཞུང་དེ་ལ་མང་པོ་གསན་པ་རེད། འོ་བྱས། མི་ཡུལ་ལ་མར་ཕེབས་དུས་སྒང་ལ་ལོ་50་ཕྱིན་ཤག་ཟེར་ས། འོ། ལྷ་ཡུལ་ལ་སྔ་དྲོ་ཞིག་རེད། ཡི་གེ་དགའ་ལྡན་ལ། དགའ་ལྡན་ལྷ་ཡུལ་ལ་ཞོགས་པ་སྔ་དྲོ་ཞིག་རེད། མི་ཡུལ་ལ་ ལོ་50་ཕྱིན་པ་རེད། འོ་ད་དེ་རེད་བརྩོན་འགྲུས། འོ་ད་བརྩོན་འགྲུས་དེ་འདྲ་གོ་གི་ཡོད་རེད། དེ་རེད་ཁ་ཚ་ཆེ་སོང་ང་། བྱམས་སྙིང་རྗེ་དེ་དཔེ་སྡིག་སྒྲིབ་སྦྱང་ཡག་གི་གཉེན་པོ་མཆོག་ཏུ་གྱུར་པ་དེ་དུས་སྒང་ལ་ད་འཕགས་པ་ཐོགས་མེད་ཁྱོད་ཀྱིས་ད་བདག་གཞན་བརྗེ་བའི་བློ་ཆ་ཚང་བ་ཞིག་སྐྱེས་ནས། དེ་ནས་སྡིག་སྒྲིབ་དེ་ད་རྗེ་བཙུན་བྱམས་པ་མགོན་པོ་ཞལ་མཇལ་ཡག་ལ་བར་དུ་གཅོད་མཁན་སྡིག་སྒྲིབ་ཐམས་ཅད་ཕར་སྦྱངས་ནས། ད་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས། ད་དེ་ནས་བཞིན་ང་ཚོ་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་རེད་བ། སྙིང་རྗེ་ཆེན་པོ་འཁྲུངས་ནས། དེ་ནས་སྙུང་གཞི་ཚང་མ་ཕར་བཏང་ནས། འོ་དེ་འདྲ་བྱུང་བ་རེད། འོ་དེ་དེ་བརྩོན་འགྲུས་ཀྱི་ག་རེ་ཟེར་ད། བརྩོན་འགྲུས་དེ་འདྲ་དགོས་རེད། དགའ་བཞིན་དུ་སྤྲོ་བཞིན་དུ་གནང་དགོས་རེད་གསུངས། ད་དོན་གཉིས་པ་ཁྱད་པར་རྒྱུ་འབྲས་བསྟན་པ་ནི། ད་དེ་རྒྱུ་འབྲས་ཡང་བསྐྱར་གསུང་གི་འདུག་བ། དཔེ་རེད། འཕགས་པས་བསིལ་བ་ཞི་བ་འགོག་པ། ད་དེ་རེད། འཕགས་པས་འགོག་པ། དེ་ནས་འགོག་པ་དེ་བསིལ་བ། ཞི་བ། འགོག་པ་ཟེར། ད་དེ་རེད་འདུག་བ། རྩ་ཚིག་ད་འཇིག་རྟེན་གསུམ་མགོན་གྱི་རྩ་ཚིག་མ་གསུངས་ཞེས་པ་དེ་རེད། འཕགས་པས་བསིལ་བ་ཞི་བ་འགོག་པ་ཡི། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་གིས་བསྟན། འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གསུངས་ཡོད་པ་རེད། ངས་སྔོན་མ་ཐོས་པའི་ཆོས་རྣམས་ལ་དེ་ནི་སྡུག་བསྔལ་འགོག་པ་འདི་མངོན་དུ་བྱས། ད་གཞི་གོང་དུ་གསུངས་པ་འདི་ལམ་འདི་རེད། ད་དེ་འགོག་པ་གསུངས། འགོག་པ་མངོན་དུ་བྱའོ་ཞེས་ཚུལ་བཞིན་ཡིད་ལ་བྱས་ཤིང་མང་དུ་བྱས་པ། དེ་ནི་བྱས་པའི་ཡེ་ཤེས་ཀྱིས། དེ་ཚིག་ཏུ་ཁ་ཚིག་གོང་ལ་ཡང་སེ་ཕྱིན་སོང་ང་། ཚུལ་བཞིན་དུ་ཡིད་ལ་བྱས་ནས་ཉམས་ལེན་བྱས་ནས། དེ་ནི་མང་དུ་བྱས། དེ་ཡང་ཡང་ནས་ཡང་དུ་བྱས་པས་དེ་ནི་ཡེ་ཤེས་སྐྱེས། མིག་ཤེས་རབ་ཀྱི་མིག་སྐྱེས་དང་། དེ་ནི་རིག་པ་དང་མང་པོ་ཤེས་པ་དང་། ཡིད་གཞུངས་པ་མ་བྱས་པ་བྱས་པ། ཡིད་གཞུངས་པ་དང་། ཡིད་གཞུངས་པ་དང་ཤེས་རབ་སྐྱེས་སོ། སྣང་བ་འབྱུང་ངོ་། སྣང་བ་འབྱུང་ངོ་ཟེར་བཞག་ཞེས་གསུངས་པའི་སྐབས་ཀྱི་དོན་ཡིན་ནོ་ཟེར། ད་དེ་དེའི་གསུང་ཡ་ཚང་མ་ད་དོན་དེ་ག་མཚམས་དེར་བསྟན་གྱི་ཡོད་རེད་གསུང་བ་ད། འདུག་ཡང་ནས་ཡང་དུ་སྦྱངས་དང་དེ་ནི་དོན་དག་དེ་གསལ་རུ་གསལ་རུ་གསལ་གསལ་རུ་མཁྱེན་དགོས་ས་རེད། འོ་ཅེ། ཞེས་གསུངས་པའི་སྐབས་ཀྱི་དོན་ཡིན་ནོ། དེ་ལྟར་གོང་དུ་བསྟན་པའི་དེ་ནི་རྒྱུ། ལམ་ཉམས་སུ་བླངས་པའི་ཚུལ་དེ་ལྟ་བུ་བསྒྲུབས་ནས་ད་སྤྱིར་བྱང་ཆུབ་སོ་བདུན་ལྷག་པར་དུ་འཕགས་ལམ་ཡན་ལག་བརྒྱད་ལ་བརྟེན་ནས་དེ་ནི་ད་ལྟ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་གསུམ་ད་དཔེ་ཡག་པོ་གསུངས་སོང་ང་། འོ་དེ་ལམ་དེ་ཉམས་སུ་བླངས་ནས་སོ། ད་རྒྱུ་ལམ་ཉམས་སུ་བླངས་པའི་ཚུལ་དེ་ལྟར་དེ་ལྟ་བུར་གྲུབ་ན་དེ་ནི་འབྲས་བུ་འགོག་པ་ཟེར་མཁན་དེ་ཐོབ་ཀྱི་ཡོད་རེད། འབྲས་བུ་འགོག་པ་འཕགས་པའི་བདེན་པར་གྱུར་ཏེ། འགོག་པ་འཕགས་པའི་བདེན་པ་ཟེར་དེ་གསུངས་པ་བྱུང་སྟེ། དེ་ཡང་གནས་སྐབས་ཀྱི་འགོག་པ་དང་མཐར་ཐུག་གི་འགོག་པ་སྟེ་གཉིས་ལས། གནས་སྐབས་ནི་ཁ་ཚ་ཧྲོབ་ཕྱིན་པ་སྟེ། གནས་སྐབས་ནི་ཉན་ཐོས་ཀྱི་འགོག་པ། འོ་ཅེ། ཉོན་མོངས་པ་རགས་པ་སྤངས་པའི་དགྲ་བཅོམ་པ་ཡིན། ཉོན་མོངས་པའི་རགས་ད་ཉོན་མོངས་སྒྲིབ་པ་ཟེར་དེ། ཉོན་མོངས་པ་རགས་པ་སྤངས་པའི་དགྲ་བཅོམ་པ། དེ་ནི་ཉན་ཐོས་ཀྱི་དགྲ་བཅོམ་པ་ཐོབ་པ་ཡིན་པ་ཐོབ་པ་ཡིན་ལ། ད་མཐར་ཕྱིན་པའི་འགོག་པ་ནི་ཉོན་མོངས་པ་ཕྲ་བ་བག་ཉལ་བག་ལ་ཉལ་དང་བཅས་པ་རྩ་བ་ནས་སྤངས་པའི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྐུ་ད་འགོག་པ་མཐར་ཐུག་དེ་ཡིན་པ་རེད། སྐུ་ཡིན་ཏེ། འོ་ཟེར། སངས་རྒྱས་ཆོས་ཀྱི་སྐུ་ཡིན་ཏེ། འགོག་པ་དེ་གཉིས་ཀ་ཡང་འཁོར་བའི་གི་ཚ་གདུང་ཞི་བས་ན་ད་བསིལ་བ་དོ། ཉན་ཐོས་ཀྱི་ཉན་རང་ཟེར་ད་ཉན་ཐོས་ཀྱི་འགོག་པ་དང་དེ་ནི་སངས་རྒྱས་ཀྱི་འགོག་པ་གཉིས་ཀ་འཁོར་བ་ལས་ཐར་བ་ཡིན་པར། འཁོར་བ་ལས་ཐར་བ་ཡིན་པ་ཡིན་དུས་གང་ལ། འཁོར་བའི་གི་ཚ་གདུང་ཞི་བས་ན་བསིལ་བ། ཉོན་མོངས་པའི་དུག་གསུམ་དང་བྲལ་བས་ན་ཞི་བ། ཉོན་མོངས་ཐམས་ཅད་ཀྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། སྡུག་བསྔལ་ཀུན་འབྱུང་དང་བཅས་པ་འགོག་པ། སྡུག་བསྔལ་དེའི་རྒྱུ་ཀུན་འབྱུང་དང་ བཅས་པ་དེ་འགོག་པས་ན་འགོག་པ། ད་སེལ་བ། འོ་ད་དེ་ཚོ་ཚིག་ཏུ་བསྒྱུར་བ། དེ་ཡིན་ཏེ་ད་ལྟ་གོང་དུ་ཕྱེ་སོང་ང་། དེ་འགོག་པ་ཞི་བ་སེལ་བ་དེ་ཚོ་ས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 ོ་འགྲེལ་པ་བྱུང་འདུག་ཨ། འོ་འདི་ག་ལ་དེ་ནི་འགོག་པ་དེ་གཉིས་ཀ་འཁོར་བའི་གི་ཚ་གདུང་དེ་ནི་ཞི་བས་ན་སེལ་བ་བྱས། ཉོན་མོངས་པའི་གི་དུག་གསུམ་དང་བྲལ་བས་ན་ཞི་བ། འོ་བྱས། སྡུག་བསྔལ་ཀུན། སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་དང་བཅས་པ་འགོག་པ། ད་འགོག་ཞི་གྱ་ནོམ་ངེས་འབྱུང་ཟེར་ད་དེ་ནི་སེལ་བ་ཞི་བ། དེ་ནི་སེལ་བ་ཞི་བ་འགོག་པ། འོ་དེ། དེ་ལས་དེ་འདྲའི་ཅན་གྱི་སྡུག་བསྔལ་ཀུན་འབྱུང་ཀུན་འབྱུང་དང་བཅས་པ་འགོག་པའོ། དེ་ལྟར་བདེན་པ་བཞི་པོ་ལན་གསུམ་དུ་གསུངས་ཏེ། ཁ་ཚོན་ཞུས་པ་དེར་བདེན་པ་གསུམ་དེ་ལན་གསུམ་དུ་གསུངས་ཏེ། དེ་ནི་རྣམ་པ་12སུ་གསུངས་པའི་གི་བཞི་ཚན་དང་པོ་གཉིས་གསུངས། ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་པ་དེ་དང་། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཞེས་པ་དེ་གཉིས་དེ་གསུངས་ནས། གཉིས་པོ་གསུངས་ནས། ད་བཞི་ཚན་ཕྱི་མ་ལ། དེ་སྡུག་བསྔལ་ཤེས་ཟིན་ཟེར་བ། སྡུག་བསྔལ་ཤེས་པར་བྱ་སྟེ་སླར་ཤེས་པར་བྱར་མེད་ཟེར་ཏེ། སྡུག་བསྔལ་ཤེས་སོང་ན་ད་ཡང་བསྐྱར་ཤེས་འདོད་ག་ཡོད་མ་རེད། ཁོ་སྡུག་བསྔལ་ཤེས་པ་རེད། སྡུག་བསྔལ་ཤེས་ཟིན། ཤེས་པར་བྱ་བ་གཞན་མེད་ཅེས་པའི་དོན་ནི། སྲིད་པའི་རི་བོ་བརྒལ་བ་ཡིན། ད་འདི་གི་ག་རེ་བསྟན་དགོས་ཟེར་ན། འཁོར་བ་ལས་ཐར་རེད་གསུངས་རེད། སྲིད་པའི་གི་རི་བོ་བརྒལ་བ་ཡིན་ཞེས་བྱའོ། ཀུན་འབྱུང་སྤངས་ཟིན། ཀུན་འབྱུང་སྤང་བར་བྱ་སྟེ་དེ་ནི་སླར་ཡང་སྤོང་བར་བྱར་མེད་ཞེས་པ་དེ་ནི་སྤང་བར་བྱ་བ་གཞན་མེད་ཅེས་པའི་དོན་དེ་ནི་ཀུན་འབྱུང་གི་ཆུ་རྒྱུན་བཅད་པ། ཀུན་འབྱུང་གི་ཆུ་ཡི་རྒྱུན། འོ་དེ་པ་བཅད་པ་རེད། བཅད་པ་ཡིན་བྱ་བའོ། འགོག་པ་མངོན་དུ་བྱས་ཟིན། མངོན་དུ་བྱ་བ་གཞན་མེད་ཅེས་པའི་དོན་ནི་བྱང་ཆུབ་ཀྱི་རྟེན་ཡུལ་ཟིན་པ། ད་རྟེན་ས་ཟིན་པ་ཟེར་དེ་རེད། ད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་སོང་བ་དེ་རེད། བྱང་ཆུབ་ཀྱི་རྟེན་ཡུལ་ཟིན་པ་ཡིན་བྱ་བའོ། ལམ་རྒྱུད་ལ་དེ་ནི་བརྟེན་ཟིན། བརྟེན་པར་བྱ་བ་གཞན་མེད་ཅེས་པ་ནི་འཕགས་ལམ་ད་དྲང་པོར་དེ་ནི་འཕགས་པའི་ལམ། སྤྱིར་བྱང་ཆུབ་སོ་བདུན། ལྷག་པར་དུ་དེ་འཕགས་ལམ་ཡན་ལག་བརྒྱད། ད་འཕགས་ལམ་དྲང་པོར་རྫོགས་པ་ཡིན། ད་ཉམས་ལེན་ཚང་མ་ད་མཐར་ཕྱིན་པ་ཡིན་པར་རྫོགས་པ་ཡིན་ཞེས་བྱ་བ་སྟེ། དོན་འདི་བཞི་ནི། འདི་ལྟ་བུའི་དོན་འདི་བཞི་ནི་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ། ད་དགེ་སློང་དག་ངས་སྔོན་མ་མཐོང་བའི་ཆོས་ལ་སྡུག་བསྔལ་འཕགས་པའི་བདེན་པ་འདི་ངས་མངོན་པར་ཤེས་པས་ཡོངས་སུ་ཤེས་སོ། ད་སྡུག་བསྔལ་མཐའ་དག་ཕྲ་རགས་ཐམས་ཅད་ཤེས་སོ་ཞེས་ཚུལ་བཞིན་ཡིད་ལ་བྱེད་པའི་མིག་སྐྱེས་སོ། དེ་ནས་ཤེས་པ་དང་རིག་པ་དང་བློ་དང་དེ་ནས་རྟོགས་པ་སྐྱེས་སོ། དེ་བཞིན་དུ་སྡུག་བསྔལ་ཀུན་འབྱུང་། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། དེ་ནས་འཕགས་པའི་བདེན་པ་འདི་ངས་མངོན་པར་ཤེས་པས་སྤངས་སོ། ཀུན་འབྱུང་ཐམས་ཅད་སྤངས་ཟིན་པ། སྡུག་བསྔལ་བྱས་སྤངས་སོ་བྱས། ད་དེ་ནི་སྡུག་བསྔལ་འགོག་པ། སྡུག་བསྔལ་བཀག་ནས་འགོག་པ། འགོག་པ་འཕགས་པའི་བདེན་པ་འདི་ངས་སྔོན་མངོན་པར་ཤེས་པས་མངོན་སུམ་དུ་བྱས་སོ། འགོག་པ་མངོན་དུ་བྱས་ཟེར་དེ་རེད། འོ་བྱས་སོ། དེ་ནི་སྡུག་བསྔལ་འགོག་པའི་འགོག་པར་འགྲོ་བའི་འཕགས་པའི་གི་ལམ་བསྟན་པ། ད་ལམ་བདེན་རེད། འདི་བདེན་པ་འདི་ངས་མངོན་པར་ཤེས་པས་བསྒོམས་སོ། མངོན་སུམ་དུ་ཤེས་ནས་ལམ་བསྒོམས་པ་ཡིན། ཞེས་ཚུལ་བཞིན་ཡིད་ལ་བྱེད་པས་ན། ཞེས་པ་ལ་སོགས་པའི་བཞི་ཚན་ཕྱི་མ་འདི་འདིའི་དོན་ཡིན་ཏེ། ད་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ལ་སོགས་པ་ད་དོན་དག་འདི་རེད། ད་བདེན་བཞི་འགྲོ་སྟངས་ཆ་ཚང་བ་ཅིག་ད་དེ་ག་འདྲ་ཡག་པོ་འདུག་དཔེར་དེ་ལྟ་ན་འདི་ནི་ཆོས་ཀྱི་འཁོར་ལོ་བཞི་གསུམ་12སུ་བསྐོར་བའི་ཚུལ་གཅིག་བསྟན་པ་ཡིན། ཆོས་ཀྱི་འཁོར་ལོ་བཞི་གསུམ་12སུ་བསྐོར་བའི་ཚུལ་གཅིག་བསྟན་པ་ཡིན། བཞི་གསུམ་12སྡུག་བསྔལ་ཤེས་པར་བྱ་ལ་སོགས་པ་དེ་ནི་བཞི་གསུམ་12། འོ་བསྟན་པའི་ཚུལ་གཅིག་བསྟན་པ་ཡིན་པས། འདི་ལྟ་བུའི་ཆོས་ཀྱི་འཁོར་ལོ་འདི་བཅོམ་ལྡན་འདས་ཀྱིས་བསྐོར་བའི་གི་དུས་སུ་སྐད་ཅིག་དེ་ལ་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་མཐའ་ཡས་མུ་མེད་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་གསུང་དབྱངས་བསྒྲགས་ཏེ་ཟེར་བ། དེའི་སྟོབས་བཅུའི་དབང་ཕྱུག་བཅོམ་ལྡན་འདས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བའི་གི་གནས་སུ་གཤེགས་ནས། དེ་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་ཏོ། བ་དང་། སྟོན་པ་རྫོགས་པའི་སངས་རྒྱས་སྟོབས་བཅུ་དང་ལྡན་པ་དེའི་མཁྱེན་པའི་གི་ཀློང་ནས་ད་བདེན་བཞི་འགྲོ་ལུགས་འགྲོ་སྟངས་དེ་ག་ཆ་ཚང་བ་ཅིག་གསུངས་པ་ཡིན་པ་རེད། འོ་དེ། ཆོས་ཀྱི་འཁོར་ལོ་བསྐོར་ཏོ་ཞེས་གསུང་སྙན་པོ་ཡིད་དུ་འོང་བའི་གི་ཕྱོགས་བཅུའི་ཞིང་ཐམས་ཅད་དུ་ཁྱབ་པ་བྱུང་བ་ལགས་པར་གདའ། དེ་འདྲའི་ལོ་རྒྱུས་དུ་བྱུང་ཡོད་རེད་གསུངས། དེའི་ཚེ་ཕྱོགས་བཅུ་རབ་འབྱམས་ཐམས་ཅད་ན་བཞུགས་པའི་གི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་ཞིང་གསུང་བྱོན་པའི་མོད་ཁོ་ན་ལ། དེ་ནི་གསུང་བཀུག་ནས་ཅང་མི་གསུང་བར་བཞུགས་པ་ལ། དེ་ནས་སངས་རྒྱས་ཀྱིས་ཆོས་དེ་གི་འཁོར་ལོ་དེ་བསྐོར། དེ་ནས་འཇམ་ཐིང་ངེ་ལྷོད་ཤིག་བཞུགས་པ་ཡིན་པ་རེད། བཞུགས་པ་ལ་དེ་ནས་དེ་བཞིན་གཤེགས་པ་དེ་ཐམས་ཅད་ཀྱི་སོ་སོའི་གི་རིམ་གྲོ་བ་རྣམས་ཀྱིས་དེ་ནས་འདི་སྐད་དོ། འོ་དེ་ཅིའི་སླད་དུ་ཕྱོགས་བཅུའི་དབང་ཕྱུག་གིས་ཅང་མི་གསུང་བར་བཞུགས་ནས། ཆོས་ཀྱི་བཀའ་མཆིད་རྒྱུན་དུ་བསྐུམ་པར་མཛད། གང་ཡང་མི་གསུང་བར་བྱས། དེ་ནི་གང་ཡང་མི་གསུང་བར་དེ་ནི་བསྐུམ་པར་ལྷོད་ཤིག་ཤིག་བཞུགས་པ་དེ་གང་རེད། བསྐུམ་ཟེར་ང་ཚོ་རྐང་པ་བསྐུམ་ལག་པ་བསྐུམ་གསུང་བ་ནང་བཞིན། དེ་ནི་ཆོས་ཀྱི་བཀའ་མཆིད། ཆོས་ཀྱི་བཀའ་མཆིད་ཆོས་ཀྱི་བགྲོ་གླེང་དེ་རྒྱུན་དུ་བསྐུམ་པར་མཛད་ཟེར་བ། འདིའི་དོན་མྱུར་དུ་སྩལ་བར་ཞུ་ཞེས་བྱས། དེ་བཀའ་མ་ཆོད་པ་ག་རེ་རེད། དེ་ཚུར་གསུང་རོགས་གནང་ཞེས་ཞུས་པས། དེ་ནི་དེ་བཞིན་གཤེགས་པ་དེ་དག་གིས་རིམ་གྲོ་བ་དེ་དག་ལ་འདི་སྐད་དུ། འདི་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་བྱ་བ་སྔོན་བསྐལ་པ་མཐའ་ཡས་པ་རྣམས་སུ་དེ་ནི་བརྩོན་འགྲུས་མཚུངས་པ་མེད་པ་དང་ལྡན་པའི་སྟོབས་ཀྱིས་བླ་ན་མེད་པའི་བྱང་ཆུབ་བསྒྲུབས་ཏེ། ད་བརྩོན་འགྲུས་ཀྱི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་པའི་བླ་ན་མེད་པའི་བྱང་ཆུབ་བསྒྲུབས་ཏེ། བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་རྣམས་ཕྱིར་སྨིན་པར་མཛད་ནས། དེ་ལྟར་བྱང་ཆུབ་ཏུ་སངས་རྒྱས་ཏེ། མི་མཇེད་ཀྱི་འཇིག་རྟེན་གྱི་ཁམས་ན་བཞུགས་པ་དེས་བདེན་པ་བཞི་ལན་གསུམ་དུ་གསུངས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བས་དེ་དག་ལ་གསན་པ་ཡིན་པས། དེ་ན་དེ་དག་ལ་གསན་ནས་ད་ལྷོད་ཤིག་བཞུགས་ནས་ད་སྒོམ་རྒྱབ་བཞུགས་པ་རེད་ད། ཡིན་པས་དེ་ན་དེ་ནི་མི་གསུང་བར་བཞུགས་པ་ཡིན་ཞེས་གསུངས་པ་དེ་ཐོས་ནས་ཕྱོགས་བཅུའི་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱིས་ཀྱང་འདི་སྐད་དུ། བདག་ཅག་རྣམས་ཀྱང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་བཞིན་གཤེགས་པ་ཐམས་ཅད་ལས་དེ་ནི་བརྩོན་འགྲུས་ཀྱི་མཐུས་ཁྱད་པར་དུ་འཕགས་པ། དེའི་བརྩོན་འགྲུས་ཀྱི་རྗེས་སུ་བསླབས་ཏེ། ད་སངས་རྒྱས་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་སངས་རྒྱས་ཐམས་ཅད་ལས་དེ་ནི་བརྩོན་འགྲུས་ཁྱད་པར་དུ་འཕགས་པ། སྤོབས་པ་ཁྱད་པར་དུ་འཕགས་པ་དེ་འདྲ་ཡིན་པ་རེད། འོན་ཏེ་བརྩོན་འགྲུས་ཅིག་ད་སངས་རྒྱས་དེའི་རྗེས་སུ་འགྲོ་སྟེ་ང་ཚོ་བརྩོན་འགྲུས་བྱེད་ཀྱི་ཡིན་གསུངས། མཐུས་ཁྱད་པར་དུ་འཕགས་པ་དེའི་བརྩོན་འགྲུས་ཀྱི་རྗེས་སུ་བསླབས་ཏེ། འོ་ད་ང་ཚོ་བརྩོན་འགྲུས་བྱེད་དགོས་ཁྱེད་སོང་ཨ། བསླབས་ཏེ་འཇིག་རྟེན་ཐམས་ཅད་ལ་ཆོས་ཀྱི་མིག་སྦྱིན་པར་གྱུར་ཅིག་ཆོས་འཆད་ཉན་བྱས་ཏེ་ད་དཔེ་གལ་ཆེན་པོ་ཡིན་པ་རེད། གྱུར་ཅིག་ཅེས་སྨོན་ལམ་ཡང་བཏབ། སྨོན་ལམ་བཏབ་པ་ལགས་པར་གདའ་སྟེ། དེས་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་ནི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ལས་ཡོན་ཏན་ཐམས་ཅད་ཀྱི་ཁྱད་པར་དུ་འཕགས་པ་ཞིག་ལགས་ཚུལ་དུ་གདའ་བས། བདག་ཅག་རྣམས་ཀྱིས་ཀྱང་འདིའི་རྗེས་སུ་བསླབས་ཏེ། དེ་ནས་ད་རྗེས་བསླབས་ཏེ་སྨོན་ལམ་རྒྱ་ཆེན་པོའི་སྒོ་ནས། རྒྱ་ཆེན་པོའི་སྒོ་ནས་ཡང་ལམ་སྦྱང་བ་ལ་འབད་པ་ཆེན་པོ་བྱ་བར་ཞུ་བས། དེ་དག་གིས་ཆོས་ཀྱི་བརྗོད་བྱ་ལ་གཞིར་བྱས་ནས་ད་བདེན་པ་བཞི་གཞིར་བྱས་ནས་བསྟན་པ་ཡིན། ད་ནི་དེ་ནི་རྗོད་བྱེད་ལ་གཞིར་བྱས་ནས་བསྟན་པ། དེ་ཉིད་བརྗོད་བྱ་བཞི། ད་རྗོད་བྱེད་ཚིག་བཞི་ཕྱེ་ནས་བསྟན་པ། དེ་ཉིད་མཚོན་པ་དང་བཅས་ནས་བསྟན་པ་ནི་དེ་ནི་འཁོར་ལོས་སྟོན་པ་ཡིན་ཏེ་གསུངས་འདུག་ད་འཁོར་ལོས་སྟོན་པ་ཡིན་ཏེ་ད་ག་འདྲ་ཡིན་ན་སྲིད་པའི་འཁོར་ལོ། འཁོར་ལོ་ཆ། ཨོ་ད་དེ་གསུངས་པ་རེད། ད་ང་ཚོ་དགོན་པའི་གི་འདུ་ཁང་དེ་སྲིད་པའི་འཁོར་ལོ་ད་དེ་འགྲེལ་བཤད་སྐྱོན་དགོས་ད་ཁྱེད་སོང་ཨ། ཨོ། བརྗོད་བྱ་བདེན་པ་བཞི་དེ་ད་དེ་ག་དེ་ད་རྗོད་བྱེད་དེ་ད་ལྟ་སྲིད་པའི་འཁོར་ལོ་ད་དེ་ལ་བརྟེན་ནས་ད་འགྲེལ་བཤད་རྒྱག་ཡོད་གསུངས་འདུག་བ། སྟོན་པ་ཡིན་ཏེ། ད་སྲིད་པའི་འཁོར་ལོ་གསུངས་བ། སྲིད་པའི་འཁོར་ལོ་ཆ་ལྔ་གསུངས། སྲིད་པའི་འཁོར་ལོ་ཆ་ལྔ་དགོས་ཤེས། ཆ་ལྔ་སྲིད་པའི་གི་ཡན་ལག་ 12། ད་ལྟ་སྲིད་པ་ཡན་ལག་12ཡོད་པ་དེ་རེད། ཕྱག་12དང་བཅས་པའོ། དེ་ཡང་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བཞུགས་པའི་དུས་སུ། འཕགས་པ་མཆོག་གི་གཟུངས་དང་། དེ་ནས་བཟང་པོའི་གཟུངས། འཕགས་པ་མཆོག་གི་གཟུངས་ཟེར་དེ་ཚོ། བཟང་པོའི་གཟུངས་དང་རྣམ་པ་གཉིས། དུས་དུས་སུ། དུས་དུས་སུ་ངན་སོང་གནས་གསུམ་དང་ལྷ་མིའི་འཇིག་རྟེན་དུ་གཤེགས་ནས། ད་མཆོག་ཟུང་གཉིས་ཟེར་དེ་ཡིན་གྱི་ད། ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོ། སྐབས་རེ་སྐབས་རེ་ངན་སོང་གསུམ་ལ་མར་ཕེབས་པ། སྐབས་རེ་སྐབས་རེ་ཡང་ལྷ་དང་མིའི་འཇིག་རྟེན་ལ་ཡར་ཕེབས་པ། དུས་དུས་སུ་ངན་སོང་གནས་གསུམ་དང་ལྷ་མིའི། ངན་སོང་གསུམ་དང་ངན་སོང་གནས་གསུམ་དང་། དེ་ནས་སྐབས་རེ་སྐབས་རེ་ལྷ་མིའི་འཇིག་རྟེན་ཀུན་ཏུ་གཤེགས་ནས། གནས་དེ་དག་ན་སེམས་ཅན་རྣམས་བདེ་སྡུག་ཇི་ལྟར་ཡོད་པ་ཐམས་ཅད་ཕྱིར་འོངས་ནས་མི་རྣམས་ལ་བརྗོད་པར་བྱེད་པ་ལ་བརྟེན་ནས་དོ། དེ་ནས་གཅིག་ལྷ་དང་མིའི་ཡུལ་ལ་བདེ་བ་ག་འདྲ་ཡོད་མེད། ངན་སོང་གསུམ་ལ་སྡུག་བསྔལ་ག་འདྲ་ཡོད་མེད། དེ་འདྲ་ཡང་མི་ལ་ཕར་འགྲེལ་བཤད་གསུང་གི་ཡོད་རེད། ད་ཇི་ལྟར་མྱོང་བ་དོ། མྱོང་བ་ཐམས་ཅད་དེ་ནས་ཕྱིར་འོངས་ནས་མི་རྣམས་ལ་བརྗོད་པར་བྱེད་པ་ལ་བརྟེན་ནས་མི་རྣམས་ཀྱིས་དེ་ནས་ཁྱད་པར་གོང་མའི་ཡོན་ཏན་ཐོབ་པ་འབྱུང་བས། དེ་གསུངས་དུས་ག་ལ་ཡང་མིའི་སྤྱི་ཚོགས་ནང་ལ་བསམ་བློ་བཏང་ཐུབ་མཁན། འོ་དེ་འདྲ་བྱས་ནས་ནི་ཆོས་ལ་ནས་ཡང་ཡོང་གི་ཡོད་རེད། ཡིན་དུས་གང་ལ། འདི་གང་ལ་གོང་མའི་ཡོན་ཏན་ཐོབ་པ་འདུག་བྱུང་བ་ལགས། དུས་ཕྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས། ད་ཕྱིན་ཆད་དུས་རྟག་པར་དེ་ནས་འཕགས་པ་རྣམ་པ་གཉིས་འདྲ་བ་མི་ཡོང་བས། ད་ལྟ་ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ནང་བཞིན་དེ་ནས་དེ་ལ་ཡོང་གི་མ་རེད། ད་ཁོ་གཉིས་མར་ངན་སོང་གསུམ་ལ་ཕེབས། ད་ལྟ་ཞུས་པ་ནང་བཞིན་ངན་སོང་གསུམ་གྱི་སྡུག་བསྔལ་དེ་ག་དེ་གཟིགས། ཡར་མི་དང་ལྷ། ལྷ་ཡུལ་ལ་ཕེབས། དེ་དག་གི་བདེ་བ་ག་འདྲ་ཡོད་མེད་དེ་གཟིགས། དེ་ནས་མིའི་སྤྱི་ཚོགས་ནང་ལ་དུ་གསུངས་ནས། འདི་འདྲ་འདི་འདྲ་འདུག་ངན་སོང་གསུམ་ལ་སྡུག་བསྔལ་འདི་འདྲ་འདི་འདྲ་འདུག་གནས་སྟངས་འདི་འདྲ་འདི་འདྲ་འདུག་ལྷ་ཡུལ་ལ་དེ་ནས་གནས་སྟངས་འདི་འདྲ་འདི་འདྲ་འདུག་ད་གནས་ཚུལ་བཤད་མཁན་འདྲ་ཆགས་ནས། འདི་གང་ད་སངས་རྒྱས་གསུངས་པ་རེད་ད། དེ་ནང་བཞིན་གསུང་ཐུབ་མཁན་ད་ལྟ་ཁོ་གཉིས་བྱུང་བ་རེད། ཁོ་གཉིས་ནང་བཞིན་དུས་རྒྱུན་དུ་ཡོང་གི་མ་རེད་གསུངས་པ་ད། དུས་ཕྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས། ད་ཕྱིན་ཆད་དུ་རྟག་པར་འཕགས་པ་རྣམ་པ་གཉིས་འདྲ་བ་མི་འོང་བས་ཚུལ་དེ་ལྟ་བུ་དེ་ནི་གཙུག་ལག་ཁང་གི་སྒོ་གདོང་ལ་བྲི་བར་བྱའོ། དེ་ཁོ་གཉིས་ཀྱིས་གསུངས་པ་ནང་བཞིན་བྱས་ད་ང་ཚོ་གཙུག་ལག་གི་སྒོ་གདོང་ལ་དྲན་གསོ་བྱེད་ཡག་ཆེད་དུ། འོ་ད་བྲི་དགོས་འདུག་གསུངས་པ་དང་། སྒོ་གདོང་ལ་བྲི་བར་བྱའོ་ཞེས་གསུངས་ནས་ད་ལྟ་བྲིས་པ་འདི་ཉིད་ཡིན། ད་ལྟ་ང་ཚོ་སྲིད་པ་འཁོར་ལོ་བྲིས་བཞིན་པ་ད་འདི་ཉིད་དེ་ཡིན། དེ་ལ་འཁོར་བའི་འཁོར་ལོ་ཆ་ལྔ། དེ་ལ་འཁོར་ལོ་དེ་ལ་ཆ་ལྔ་ཡོད་རེད་གསུངས། འཁོར་ལོ་ཆ་ལྔ་པ་དེའི་དབུས་སུ་ད་དེ་དཀྱིལ་ལ་བྱ། སྦྲུལ། ཕག་པ་དང་གསུམ། བྱ་དང་སྦྲུལ་དང་ཕག་པ་གསུམ། དེའི་ཕྱི་རོལ་དུ་འགྲོ་བ་རིགས་དྲུག་གམ་ལམ་རྒྱུད་ལྔ་ཡོད་རེད་ཟེར། དེའི་ཕྱི་རོལ་དུ་སྲིད་པའི་ཡན་ལག་12། སྲིད་པའི་ཡན་ལག་12་དཔེ་དང་བཅས་པ། དེའི་འབྲུ་རིགས་དཔེ་དང་བཅས་པ། འཁོར་ལོ་དེའི་ཕྱི་རོལ་དུ་ད་དགེ་སློང་དགྲ་བཅོམ་པ་ཞིག་ཡི་གེ་གྲྭ་པ་ཞིག་འདུག་ག་འཁོར་ལོ་དེའི་ཕྱི་རོལ་ཐོད་དེ་ལ་དགྲ་བཅོམ་པ་གྲྭ་པ་ཞིག་དགྲ་བཅོམ་པ་ཞིག་དང་། དེ་ནས་ཟླ་བའི་དཀྱིལ་འཁོར། དེ་ཡི་གེ་ཐོད་དེ་ཟླ་བའི་དཀྱིལ་འཁོར་ཞིག་དེ་ནས་ཚིགས་སུ་བཅད་པ་གཉིས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཡོད་པ་དེ་འདྲའི་ཚིགས་སུ་བཅད་པ་གཉིས་དང་བཅས་པ་བྲིས་པ་དང་བཅས། ད་འཁོར་ལོ་དེ་གཤིན་རྗེའི་ཁས་བཟུང་བ་དེ། གཤིན་རྗེ་དེ་འཆི་བདག་གཤིན་རྗེ་ཡིན་པ་རེད། འཆི་བདག་གཤིན་རྗེའི་ཁ་ནང་ཚང་མ་ད་འགྲོ་བ་རིགས་དྲུག་དེ་འཆི་བདག་གཤིན་རྗེའི་ཁ་ནང་སླེབས་བསྡད་པ་ད། འཁོར་ལོ་དེ་གཤིན་རྗེའི་ཁས་བཟུང་བ་དེ་དེ་དག་ནི་དེ་ནི་བདེན་པ་བཞི་མཚོན་པའོ། ད་དེ་བདེན་པ་བཞི་མཚོན་པ། ད་ལྟ་དགྲ་བཅོམ་པ་དེ་དེ་ནི་འགོག་པ། ཟླ་བ་དེ་ལམ་ཡིན་ས་རེད། འོ་བྱས། དེ་ནས་གཤིན་རྗེ་གི་དེ་བྱས་ད་ཚིགས་སུ་བཅད་པ་བྲིས་པ་དེ་དེ་ག་རེ་ན་བྱས་ད་འཁོར་ལོ་དེ་གཤིན་རྗེ་ཁ་ལ་ཡོད་པ་དེ་ད་སྡུག་ སྡུག་བསྔལ་དང་ཀུན་འབྱུང་དེ་ཡིན་གྱི་རེད་ད། དེ་དག་ནི་བདེན་པ་བཞིས་མཚོན་པའོ་ཟེར། ད་དེ་ལ་འགྲོ་བ་རིགས་དྲུག་གི་སྡུག་བསྔལ་གྱིས་ནི་སྡུག་བསྔལ་འཕགས་པའི་བདེན་པ་དེ་རེད། འགྲོ་བ་རིགས་དྲུག་ན་ད་སྡུག་བསྔལ་དེ་དག་ཐམས་ཅད་སྡུག་བསྔལ་འཕགས་པའི་བདེན་པ་བྱས་བདེན་པ་མཚོན། སྡུག་བསྔལ་དེའི་རྒྱུ་གང་ལས་བྱུང་ན་ཀུན་འབྱུང་ལས་བྱུང་བའི་འཁོར་ལོ་དེའི་དབུས་སུ་ཀུན་འབྱུང་གི་རྒྱུ་ཉོན་མོངས་པ་གསུམ་ད་ལྟ་བྱ་དང་ཕག་དང་། འོ་དེ་ནི་སྦྲུལ་དེ་གསུམ་དེ་ཉོན་མོངས་པ་གསུམ་མཚོན་པ་དེ་ག་རེ་ཟེར་ན། བྱ་དེ་འདོད་ཆགས། དེ་ནི་སྦྲུལ་དེ་ཞེ་སྡང་། ཕག་དེ་གཏི་མུག་ཅེས་རེད་བ། དེ་ཀུན་ལ་འདོད་ཆགས་བྱ་དང་ཞེ་སྡང་སྦྲུལ། གཏི་མུག་ཕག་དང་གསུམ་བྲིས་ཏེ། དེ་ནི་ཕག་དེ་བསད་པར་དཀའ་སྟེ། ཕག་པ་དེ་བསད་ཡ་དཀའ་ལས་ཁག་པོ་ཡོད་ས་རེད། ཕག་དེ་བསད་པར་དཀའ་སྟེ་ཆོས་ཉིད་དང་ལྡན་པ་བཞིན་དུ། ཉིད་དུ་འདིར་གཏི་མུག་དེ་ཡང་བསད་པར་དཀའ་བ། བྱ་དང་ཕག་བྱ་དང་སྦྲུལ་ལས་ཕག་པ་དེ་བསད་པར་དཀའ་བ་དེ་བཞིན་དུ། འདོད་ཆགས་ཞེ་སྡང་ལས་གཏི་མུག་དེ་བསད་པར་དཀའ་བ། འདིར་གཏི་མུག་དེ་ཡང་དེ་ནི་བསད་པར་དཀའ་བས་དེ་ནི་དམ་པའི་ཆོས་མ་གཏོགས་པས་མི་སོད། ཡིན་ཙང་ང་ཚོ་གཏི་མུག་བསད་ཡ་ལ། གཏི་མུག་ཕར་མེད་པ་བཟོ་ཡ་ལ་དམ་པའི་ཆོས་མ་གཏོགས་པ་གང་གིས་ཀྱང་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་བ་རེད། དམ་པའི་ཆོས་མ་གཏོགས་པ་མི་སོད། ཆགས་སྡང་གཉིས་པོ་ཡང་ཁོ་ལ་བརྟེན་ནས་བྱུང་བས། དེ་ནི་ཆགས་པ་དང་སྡང་བ་གཉིས་ཀྱང་གཏི་མུག་ལ་བརྟེན་ནས་བྱུང་བས། དེ་ནི་བྱུང་བས་ཁོས་བསྡུས་པས། ཁོའི་འཁོར་ནང་འདུས་སོང་བ། ད་ཁོས་བསྡུས་པས། ཀླུ། བ་ལ་ད་ར་ཀླུ་ཤིན་ཏུ་གཤིན་པ་སྟེ། འོ་དེ་ཁོས་བསྡུས་པས་ཀླུ་ཤིན་ཏུ་གཤིན་པ། གཤིན་པ་སྟེ་གསུམ་པོ་དེ་ནི་ད་དེ་ཀླུ་ཤིན་ཏུ་གཤིན་པ་ཟེར་བ་དེ་ཚིག་དེ་དོན་དག་དེ་གཟིགས་རོགས་གནང་། གསུམ་པོ་དེ་ནི་ཀུན་འབྱུང་འཕགས་པའི་གི་བདེན་པ། ད་དེ་གསུམ་པོ་དེ་ཀུན་འབྱུང་ངོས་བཟུང་ས་གཙོ་བོ་དེ་ཡིན་པར་གདའ། དེ་ལ་བརྟེན་ནས་ང་ཚོ་དེ་གསུམ་པོ་ལ་བརྟེན་ནས་ལས་ཡོང་གི་རེད། འོ་དེ་གང་ལ་བརྟེན་ནས་ཀུན་འབྱུང་འཕགས་པའི་གི་བདེན་པ་མཚོན་པ་ཡིན་ནོ་ཟེར། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། ཕྱི་རོལ་ན་ཟླ་བའི་དཀྱིལ་འཁོར། ད་དེ་ཕྱི་རོལ་ན་ཟླ་བའི་དཀྱིལ་འཁོར་གཉིས་ནི་འགོག་པ་མཚོན་པ་སྟེ། ཟླ་བའི་དཀྱིལ་འཁོར་གཉིས་ག་ནས་ན། ཕྱི་རོལ་དུ་ཟླ་བའི་དཀྱིལ་འཁོར་ནི་གཉིས་ནི་འགོག་པ་མཚོན་པ། ཟླ་བའི་དཀྱིལ་འཁོར་དུ་བསིལ་བ་ཞི་བ་འདི་ག་འགོག་པ་མཚོན་པ་རེད། མཚོན་པ་སྟེ་ད་གཞི་ངས་ལམ་མཚོན་པ་ཟེར་ཏེ་ནོར་འདུག་ཨ། དེ་ཡང་དེ་ནི་འདུག་ཨ། ཟླ་བ་དེ་གསལ་བ་དང་བསིལ་བ་སྟེ་ཆོས་གཉིས་པོ། འོ་འདི་ཆོས་གཉིས་པོ་ཟེར་འདིར་འདུག་ཨ། བསིལ་བ་དང་། ད་གསལ་བ་ཟེར། གསལ་བ་དང་བསིལ་བ་དེ་གཉིས་རེད་ཤག་གཉིས་ཟེར་ཏེ། ཆོས་གཉིས་པོ་ཡང་ཁོ་དང་ལྡན་པ་བཞིན་དུ་ཆོས་གཉིས་པོ་དེ་དེ་ནི་ཆོས་དེ་གསལ་བ། ཤེས་རབ་དེ་གསལ་བ། དེ་ནི་ཆོས་ཀྱི་དེ་རང་ཉམས་ལེན་བྱེད་པ་དེ་དེ་ནི་བསིལ་བ་ཐོབ། ཞི་བ་ཐོབ་པ་བསིལ་བ་སྟེ། འོ་དེ་ཆོས་གཉིས་པོ་ཡང་ཁོ་དང་ལྡན་པ་བཞིན་དུ་འདིར་དེ་ནི་འགོག་པ་དེ་ཡང་ཆོས་གཉིས་དང་ལྡན་ཏེ། དུག་གསུམ་མེད་པས་དེ་ནི་དཀར་བ། ཆོས་ལ་དེ་ནི་དུག་གསུམ་མེད་པས་དེ་ནི་དཀར་བ་བྱས། དེ་ནི་གསལ་བ། ཉོན་མོངས་པ་ཞི་བས་ན་བསིལ་བ་དང་། ཉོན་མོངས་ཞི་བས་ན་བསིལ་བ་སྟེ། འགོག་པ་འཕགས་པའི་བདེན་པ་མཚོན་པའོ། ད་ཟླ་བ་དེ་ཅི་ཟེར། འགོག་པ་དེ་ལམ་བསྒོམས་པ་ལས་བྱུང་བ་དང་གོང་དུ་བསྟན་པའི་ཀུན་འབྱུང་དེ་ལྟ་བུ་དེ་ལམ་གྱིས་སྤོང་བས། ལམ་ལ་ལམ་གྱི་རྟེན་དང་། ལམ་གྱི་དངོས་གཞི་གཉིས་ཡོད། ལམ་གྱི་དངོས་གཞི་གཉིས་ལས་ད་དགེ་སློང་རེད་འདུག་བ། ཉམས་ལེན་བྱེད་མཁན་དགེ་སློང་ལམ་གྱི་རྟེན་ཡིན། དགེ་སློང་དེ་ལམ་གྱི་རྟེན་བྱས། དགེ་སློང་གི་རྒྱུད་ལ་ལམ་བསྟན་པའི་ཕྱིར་ལམ་གྱི་རྟེན་མཚོན་པ། འོ་ད་དགེ་སློང་དེ་ལམ་མཚོན་པ་རེད་སོ། ད་ཕ་ལ་མི་ལ་སྐྱེ། དགེ་སློང་དེ་ལ་བརྟེན་ནས་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་ནས་འགྲོ་གི་ཡོད་པ་ད་དེ་ཡིན་པ། ལམ་གྱི་རྟེན་མཚོན་པ་ལ་དགེ་སློང་དགྲ་བཅོམ་པ་བྲིས་པ་ལ་ལམ་གྱི་དངོས་གཞི་འདུག་བ། དངོས་གཞི་ནི་འཕགས་ལམ་བརྒྱད་ཡིན་ཏེ། དེ་མཚོན་པ་ལ་བརྩམ་པར་བྱ་ཞིང་དབྱུང་བར་བྱ། དེ་ཚིག་འདི་ག་རེ་ཟེར་བ་ཟེར་ན། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ནས་གླང་ཆེན་ཆེ། འཆི་བདག་དེ་ནི་ཞུམ་པར་བྱེད། གང་ཞིག་རབ་ཏུ་བག་ཡོད་པ། འཆི་བདག་འདི་ལ་ཞུགས་གྱུར་ནས། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཡོད་རེད་བ། འོ་དེ་རེད། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཉིས་པོ་བསྒྲིགས་ཏེ། ད་དེ་ཉམས་ལེན་བྱས། དེ་ཉམས་ལེན་དེ་སུས་བྱེད་དགོས་ཟེར་ན་དགེ་སློང་དེ་བྱེད་དགོས་པ་རེད། འོ་དེ་དག་ནི་དེ་ནི་ལམ་འཕགས་པའི་གི་བདེན་པ་མཚོན་པའོ། དཔེ་ཡག་པོ་བྲིས་འདུག་བ། འདི་དེ་རེད། སྲིད་པའི་ཡན་ལག་12ཀྱིས་ནི། དེ་ནི་སེམས་ཅན་ད་ལྟ་སྲིད་པའི་ཡན་ལག་12མཐའ་བསྐོར་ནས་ཡོད་པ། མིག་རྒྱུག་པ་བཙུགས། མིག་ལོང་བ་དང་ད་དེ་ཚོ་རེད། སེམས་ཅན་ཐམས་ཅད་རྟེན་འབྲེལ་ཡན་ལག་12ཀྱི་ཚུལ་དུ་དེ་ནི་འཁོར་བ་ཡིན་ཏེ། ད་མ་རིག་པ་འདུ་བྱེད་རྣམ་ཤེས་མིག་གཟུགས་ད་དེ་ག་རེད། ཚུལ་དུ་འཁོར་བ་ཡིན་ཏེ། དེའི་མཚོན་པའོ། དེ་12དེ་རྟེན་འབྲེལ་ཡན་ལག་12མཚོན་པ་རེད་གསུངས། མཚོན་པའོ། རིགས་དྲུག་འཁོར་ལོ་ཤིང་ཆེན་ཁས་བཟུང་བ་ནི་དེ་ནི་ངའམ་བདག་ཏུ་འཛིན་པའི་ཤིང་ཆེན་ཡིན། ད་ཤིང་ཆེན་དེ་བདག་ང་རེད་འདུག་བ། ངའམ་བདག་ཏུ་འཛིན་པ་ད་དེའི་བདག་འཛིན་དེའི་ནང་ལ་ད་ང་ཚོ་བསྡད་ཡོད་རེད་གསུངས་པ། ད་ང་ཚོ་དེའི་བདག་འཛིན་དེ་མ་ཞིག་གི་བར་དུ་ད་སྲིད་པའི་ཡན་ལག་12ནས་ཐར་གྱི་ཡོད་མ་རེད། དེ་མ་རིག་པ་དེ་རང་བཞིན་གྱིས་མ་གྲུབ་པ་རྟོགས་སོང་ན་དེ་ནི་འདུ་བྱེད་ལ་སོགས་པ་ཐམས་ཅད་རང་བཞིན་གྱིས་ད་མེད་པ་ཆགས་འགྲོ་གི། ཡིན་ཙང་ངའམ་བདག་ཏུ་འཛིན་པའི་གི་ཤིང་གཅིག་ཡིན་པས་ངའམ་བདག་དང་མ་བྲལ་བ། མ་བྲལ་རིང་ལ་དེ་ནི་སྐྱེ་རྒ་ན་འཆི་ལས་མི་ཐར་བ་མཚོན་པ་ཡིན་ནོ་ཟེར་ན། དགེ་སློང་དང་ཟླ་བ་ཕྱི་རོལ་ན་ཡོད་པ་ནི་ཤིང་གཅིག་ཁོང་ན་མེད་པས། ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་རེད་གསུང་བ་དང་། འཁོར་བ་ལས་ཐར་སོང་བ། བདེན་པ་སྔ་མ་གཉིས་ཀྱིས་དེ་ནི་ཕྱི་རོལ་ན་ཡོད་པ་མཚོན་པ་སྟེ། ཀུན་འབྱུང་དང་འགོག་པ་གཉིས་ཀྱིས་དེ་ནི་འཁོར་ལོའི་ནང་ལ་ཡོད་རེད། དེའི་ཕྱི་རོལ་ན་དེ་ནི་འགོག་བདེན་དང་ལམ་བདེན་དེ་ཕྱི་རོལ་ན་ཡོད་རེད། ཡོད་པ་མཚོན་པ་སྟེ། འདི་དག་ནི་དེ་ནི་འཁོར་ལོས་མཚོན་པ་ཡིན། གཉིས་པ་གོས་ཀྱིས་མཚོན་པ་ནི་རབ་ཏུ་བྱུང་བའི་གོས་ཐམས་ཅད་རབ་བྱུང་གི་གོས་གྲུ་བཞི། དགེ་སློང་དེ་སངས་རྒྱས་གསུངས། དགེ་སློང་དག་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་ཟེར་ཏེ་གོས་གྲུ་བཞི། གྲུ་བཞི་དང་ལོགས་བཞིར་གསུངས་སོ། གྲུ་བཞི། ལོགས་བཞིར་ཡོད་པའི་བདེན་པ་བཞི་མཚོན་པ་དེ་ཡིན་པར་མཚོན་པ་ཡིན་པ་དང་། གསུམ་པ་སྣོད་སྤྱད་ཀྱིས་ཀྱང་མཚོན་ཏེ། དེ་ནི་ལྷུང་བཟེད། ལྷུང་བཟེད་ཀྱི་ཁ་ཁྱེར། ལྷུང་བཟེད་ཀྱི་ཁ་ཁྱེར་ཕར། ཅི་ཡོད་པ་ཁ་ཁྱེར། ལྷུང་བཟེད་ཀྱི་ཁ་ཁྱེར་ཕར་ཅི་ཡོད་པ། སྟེང་དུ་དེ་ཙམ་ཞིག་ཡོད་པ་སྟེ། དབྱིབས། ལྷུང་བཟེད་དབྱིབས་གྲུ་བཞི་ལྟ་བུ་སྒོར་སྒོར་གྱི་གྲུ་བཞི་སྒོར་སྒོར་བ། དབྱིབས་གྲུ་བཞི་ཐབས་གཅིག་ཏུ་བཙིར་ཐུབ་པས་དེ་ནི་དེས་ཀྱང་བདེན་པ་བཞི་མཚོན་སོ། མཚོན་པ་དང་། དེ་ནི་འཁར་གསིལ། འཁར་གསིལ་ལ་བ་བཞི། འཁར་གསིལ་དེ་ལ་བ་བཞི་གསུངས་སོ། འཁར་གསིལ་ལ་བ་བཞི་ཡོད་པས་ཀྱང་བདེན་པ་བཞི་མཚོན་པ་སྟེ། དེ་ནི་གཉིས་ནི་སྤང་བྱ། གཉིས་ནི་བསྒྲུབ་བྱ་སྟེ། སྡུག་བདེན་གཉིས་དེ་སྤང་བྱ། ལ་འགོག་ལམ་གཉིས་དེ་ནི་བསྒྲུབ་བྱ། གཉིས་ནི་བསྒྲུབ་བྱ་སྟེ། དགག་སྒྲུབ་དང་བཅས་པ་འདི་ཉིད་བརྗོད་བྱ་མཚོན་པར་བྱེད་པ་ལ་བསྟན་པ་རྗོད་བྱེད་ཡིན་གསུངས་པ་དང་། བརྗོད་བྱ་གོང་དུ་བདེན་བཞི་ཞིབ་ཅིང་ཕྲ་བ་བཤད་པ་དེའི་རྗོད་བྱེད། ད་སྲིད་པ་འཁོར་ལོ་འདི་དཔེ་འགྲེལ་བཤད་ཡག་པོ་ཞིག་བསྐྱོན་སོང་བ་དེ། མང་ཉུང་ཚོམ་བུ་འོ་བྱས། ད་ང་ཚོ་ག་བ་ལས་ཀ་དང་། ད་ཆོས་ཀྱི་ངེས་ཚིག་ངོ་སྤྲོད་དང་བཅས་ཏེ་བསྟན་པ་ལ་གསུངས་སོ། ངེས་ཚིག་ནི། སྡུག་བསྔལ་སྡུག་བསྔལ་ཉིད་དུ་བདེན་པ་དང་། ད་སྡུག་བསྔལ་དེ་སྡུག་བསྔལ་ཁོ་རང་རེད། ཁོ་བདེན་པ་རེད། ཟེར་བ། ང་ཚོ་སྡུག་བསྔལ་མྱོང་མཁན་དེ། ང་ཚོ་སྡུག་བསྔལ་མྱོང་མཁན་དེ་ཁོ་སྡུག་བསྔལ་མྱོང་གི་ཡོད་རེད། ད་སྡུག་བསྔལ་ཡོད་མ་རེད་ཟེར་ན་རྫུན་པ་རེད། ཁོ་བདེན་པ་རེད། སྡུག་བསྔལ་རང་བཞིན་མེད་པའི་རྟོགས་པའི་སྐྱེས་བུ་དེ་སྡུག་བསྔལ་རང་བཞིན་མ་གྲུབ་པ་རེད། དེ་ལ་སྡུག་བསྔལ་ཡོད་ཟེར་ན་རྫུན་པ་རེད། ང་ཚོ་སྡུག་བསྔལ་བདེན་པ། ང་ཚོ་སྡུག་བསྔལ་དེ་མྱོང་བ་ཙང་སྡུག་བསྔལ་དེ་སྡུག་བསྔལ་བདེན་པ་རེད། དེ་ལས་ཐར་བའི་ད་ང་ཚོ་ཐབས་ཤེས་བྱེད་དགོས་རེད། ཅིག་ཞབས་བརྟན་བྱས་ན་ཨེ་དྲག་སྨན་བསྟེན་ན་ཨེ་དྲག་དེ་ནས་མང་པོ་བྱེད་ཀྱི་འདུག་ཨ། འོ་དེ་སོང་དེ་ག་སྡུག་ སྡུག་བསྔལ་སྡུག་བསྔལ་ཉིད་དུ་བདེན་པ་དང་། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་དང་། དེ་ནས་ཚིག་རྐང་གཅིག་གིས་ད་དེ་རྩ་ཚིག་རེད་དོ། རྩ་བའི་གི་ཚིག་ནང་ལ་སྡུག་བསྔལ་སྡུག་བསྔལ་ཉིད་དུ་བདེན་པ་དང་ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་དང་ཚིག་རྐང་གཅིག་གིས་བསྟན་ཏེ། དེ་ལ་སྤྱིར་སྡུག་བསྔལ་དེ་ད་ཁ་ཅིག་གོང་ལ་ཕྱིན་སོང་ཨ། ཡང་བསྐྱར་ཅིག་གསུང་གི་འདུག་ཨ། ཕྱྭ་དང་དབང་ཕྱུག་བྱེད་པ་པོ་གང་གིས་ཀྱང་མ་བྱས་ཏེ། སུ་གང་གིས་བྱས་ཡོད་མ་སོང་བ་དང་། མི་ཞིག་གི་མགོ་ལ་རྡོ་བརྒྱབ་སོང་ན། ད་ཁོས་ངའི་མགོ་ལ་རྡོ་བརྒྱབ་སོང་མི་ཁོ་སྡུག་ཅག་རེད་ང་ཚོས་ཟེར་གྱི་ཡོད་རེད་བ། ང་ཚོ་མགོ་ལ་རྡོ་ཕོག་ཡག་ལས་བསགས་བཞག་སྟེ་མགོ་ལ་རྡོ་ཕོག་སོང་བ་རེད། ད་དེ་མི་སུ་ག་ཁ་བཏང་ཡོད་མ་རེད་སོང་བ་རེད། ང་ཚོ་སྤྱོད་འཇུག་ན་ཡོད་པ། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། སུ་ཞིག་ལ་ནི་དེ་ནི་ཁོ་སྐད་བཤད་ཡོད་མ་རེད། མི་གཅིག་ང་ཚོ་མགོ་ལ་རྒྱག་པ་ཞུས་ན། ང་ཚོ་མི་ཚོ་རྩིག་པ་ཟ་ག་ར་ཁོས་ངའི་མགོ་ལ་རྒྱག་པ་ཞུས་སོ་ཁོ་རེད་ད་ཁྱོད་བཤད་གི་རེད། དངོས་གནས་ང་ཚོ་སྡུག་བསྔལ་དེ་ག་ནས་ཡོང་ཟེར་ན། མགོ་ལ་རྒྱག་པ་ཞུ་བའི་སྡུག་བསྔལ་ག་ཚོད་རྒྱག་པ་ལ་ཡོང་དགོས་རེད། ཁོ་མ་རེད། ད་མ་ང་ཚོས་གི་རེད་མ་རེད། ཁོ་གི་རྒྱག་པ་ལ་རང་དབང་ཡོད་མ་རེད། ཁོས་གི་ཆེད་དུ་གཉེར་ནས་ཡར་ལག་པ་བླངས་ནས་ངའི་མགོ་ལ་གཞུས་སོང་། བྱས་ཙང་ང་ཁོ་ལ་རྩིག་པ་ཟ་གི་ཡོད། ད་དེ་ནས་དེ་ཚོ་ཟེར་གི་ཡོད་རེད། འགྲོ། དངོས་གནས་སྡུག་བསྔལ་དེ་ག་ནས་བྱུང་བ་རེད། རྒྱག་པ་དབྱུག་པ་དེ་ལས་བྱུང་བ་མ་གཏོགས་ཁོ་མ་རེད། རེད་བ། ད་ག་ནང་བཞིན་ངའི་ལུས་འདི་མེད་ན་ཁོ་རྒྱག་པ་གཞུ་ས་རག་གི་མ་རེད། ཁོ་ནང་པ་སྟོང་པ་ལ་རྒྱག་པ་གཞུ་བསྡད་ཀྱི་མ་རེད་བ། ཁོ་དེ། ད་ངའི་ལུས་འདི་ཡིན་ཙང་ངས་རྒྱག་པ་གཞུ་དེ་ངའི་ལུས་ཀྱིས་ལན་པ་རེད། ངའི་ལུས་མེད་ན་རྒྱག་པ་གཞུ་ས་རག་གི་མ་རེད། ང་རང་གི་ལུས་དེ་ཡོད་ཙང་ད་ཁོས་རྒྱག་པ་དེ་བྱུང་། ད་དེ་འདྲའི་རྟེན་འབྲེལ་བྱས་ནས་དོན་དུ་ང་ཚོ་གི་ལས་བསགས་པ་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ཟེར་ཙང་མི་དེ་ལ་ཁ་བཏང་ཡོད་མ་རེད། ང་རང་གིས་ལན་པ་རེད། ང་རང་གི་ལུས་དེ་ལན་པ་རེད། ལུས་དེ་ལ་བརྟེན་ནས་ངས་ལས་བསགས་བཞག་པ་དེས་ལན་པ་རེད། ཟེར་ད་བསམ་བློ་དེ་བཏང་དགོས་འདུག་ཨ། ང་ཚོ་ཆོས་ཉམས་ལེན་བྱེད་མཁན་ད། ཆོས་ཉམས་ལེན་བྱེད་མཁན་ཟེར་ན་རེད། ག་དེ་དངོས་ཡོད་གནས་ཚུལ་དེ་རེད། ད་དེ་ཁོ་འགྲོ་སྟངས་དེ་རེད། འོན་ཏེ་གང་ལ། དེ་ལ་སྡུག་བསྔལ་དེ་ཕྱྭ་དང་དབང་ཕྱུག་བྱེད་པ་པོ་གང་གིས་ཀྱང་མ་བྱས་ཏེ། ངོ་བོ་ཉིད་ཀྱི་རྒྱུ་འབྲས་དུ་བ། ངོ་བོ་ཉིད་ཀྱི་རྒྱུ་འབྲས་ཀྱི་གཤིས་ལ་ཡོད་པས་ན་སྡུག་བསྔལ་སྡུག་བསྔལ་ཉིད་དུ་བདེན་པ། ད་སྡུག་བསྔལ་དེ་དེ་འདྲ་བྱུང་བ་རེད། ད་ང་རང་གི་ལས་བསགས་པའི་འབྲས་བུ་དེ་ལ་བརྟེན་ནས་བྱུང་བ་རེད་བསམ་པ་ཟེར་བ། འོ་དེ་དུ་བདེན་པའམ་ངེས་པ། བདེན་པ་ཟེར་ན་རེད། ངེས་པ་དེ་རེད། ངེས་པ་དེ་དེ་ནི་བསླུ་བ་མེད་པར་དེ་ནི་འཕགས་པ་རྣམས་ཀྱིས་ནི། འཕགས་པ་རྣམས་མིན་པས་མི་ཐོབ། འདི་ལྟ་བུའི་གནས་ལུགས་དེ། མཁྱེན་པའི་ཡེ་ཤེས་དེ་འཕགས་པ། སྤྱིར་འཕགས་པ་ལྷག་པར་དུ་སངས་རྒྱས་མཁྱེན་པའི་ཡེ་ཤེས་ཀྱིས་ད་མཁྱེན་གྱི་ཡོད་རེད། དེ་མ་གཏོགས་ང་ཚོས་ཤེས་ཀྱི་མ་རེད་གསུངས་པ་རེད་བ། མིན་པས་མི་ཐོབ་སྟེ། སོ་སོའི་སྐྱེ་བོ་རྣམས་སྡུག་བསྔལ་བདེ་བར་མཐོང་ཞིང་། སོ་སོའི་སྐྱེ་བོ་ཁ་སང་ང་ཚོ་གསུངས་པ་ནང་བཞིན་བྱས་སོང་བ། འགྱུར་བའི་སྡུག་བསྔལ་དེ་ལ་བདེ་བར་མཐོང་། དེ་ལ་སེམས་ཆགས། དེའི་གཞན་དབང་དུ་གྱུར། དེ་ནས་སྡུག་བསྔལ་རྫོགས་རྒྱུ་མེད་པར་བསྡད་ཀྱི་ཡོད་རེད། ཡིན་དུས་ཀྱང་སྡུག་བསྔལ་བདེ་བར་མཐོང་ཞིང་བདེ་བར་འདུ་ཤེས་པས་དེ་ལ་ལྷག་པར་དེ་སྡུག་བསྔལ་དེ་ལ་འགྱུར་བའི་སྡུག་བསྔལ་དེ་ལ་ལྷག་པར་ཞེན་པ་དེ་རེད་ད། ལྷག་པར་ཞེན་ཅིང་དེ་ནི་ཆགས་ནས་སྡུག་བསྔལ་དེ་ལས་དེ་ནི་ཐར་བར་འདོད་པའི་བློ་བྱུང་ཡང་དེ་ནི་བདེན་པར་ཡིད་མི་ཆེས་པ་དེ། ཅིག་མཚམས་མཚམས་ཅིག་མཐོང་ན་ཡང་ད་རུང་ཁོ་དེ་ཞེན་ཆགས་ཅིག་ད་འགྲོ་བསྡད་ཀྱི་ཡོད་རེད། འོ་དེ་བདེན་པར་ཡིད་མི་ཆེས་པ་སྟེ། འཕགས་པ་རྣམས་ཀྱིས་བདེན་པ་རྟོགས། ད་དེ་ལྟ་བུ་སོ་སོའི་སྐྱེ་བོ་གིས་སྐབས་རེ་སྐབས་རེ་ད་ཁོ་སྡུག་བསྔལ་རྒྱུ་རེད་ཤག་ཟེར་ཅིག་སེམས་ལ་འཁོར་ན་ཡང་དེ་ནས་ཞེན་ཆགས་ཀྱིས་ཁྱོན་ནས་བློས་ཐུབ་ཀྱི་ཡོད་མ་རེད། ད་དེ་གཞན་དབང་ད་སྡུག་བསྔལ་མུ་མཐའ་མེད་པ་ད་སྡུག་བསྡད་ཀྱི་ཡོད་རེད། འཕགས་པ་རྣམས་ཀྱིས་མངོན་སུམ་དུ་མཐོང་རེད་བ། འཕགས་པ་རྣམས་ཀྱིས་བདེན་པར་རྟོགས་ཏེ། སོ་སོའི་སྡུག་བསྔལ་དུ་རེད་བ། དེའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་མཁྱེན་ནས། སྡུག་བསྔལ་དུ་མཁྱེན་པ་དང་། འགྱུར་བའི་སྡུག་བསྔལ་ལྟ་བུ་དེ་སྡུག་བསྔལ་ཡིན་པ་མཁྱེན་པ། ལྷག་པར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་མཁྱེན་པ། འོ་སྡུག་བསྔལ་དུ་མཁྱེན་པ་དང་། སྡུག་བསྔལ་དེ་རྒྱུ་གང་ལས་བྱུང་ན་ཀུན་འབྱུང་ལས་བྱུང་བའི་འཕགས་པ་རྣམས་ཀྱིས་དེ་རྟོགས་ཏེ། དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ནི་མི་ཤེས་པས་ན། རྒྱུ་ཀུན་འབྱུང་ལས་བྱུང་བ་བདེན་པ་མཁས་པ་རྣམས་ཀྱིས་མཁྱེན་པ་དང་། རྒྱུ་ཀུན་འབྱུང་ལས་བྱུང་བ་ད་འཕགས་པ་རྣམས་ཀྱིས་དེ་ནི་མཁྱེན་གྱི་ཡོད་རེད། བྱུང་བ་བདེན་པ་དེ་འཕགས་པ་རྣམས་ཀྱིས་མཁས་པ་རྣམས་ཀྱིས་དེ་ནི་རྣམས་ཀྱིས་ མཁས་པ་རྣམས་ཀྱིས་མཁྱེན་པ་དང་། སྡུག་བསྔལ་དེ་འགགས་ན། སྡུག་བསྔལ་དེ་འགགས་ན་འབྲས་བུ་འགོག་པ་འབྱུང་བ་བདེན་པ། སྡུག་བསྔལ་དེ་ཕར་བཀག་ན་འབྲས་བུ་འགོག་པ་ཡོང་བ་བདེན་པ། འགོག་པ་འབྱུང་བ་བདེན་པ། འཕགས་པ་རྣམས་མིན་པས་མི་རྟོགས་པ། དེ་འཕགས་པས་མཁྱེན་པ་མ་གཏོགས་སོ་སོའི་སྐྱེ་བོ་ལ་བལྟས་ན་ཁོ་ཚོ་ཧ་གོ་གི་མ་རེད། ཉམས་ལེན་བྱེད་ཐུབ་མ་རེད། འོ་བྱས་ཟིན་ན་འོ་ད་ང་དེ་ཡོང་གི་མ་རེད་ཟེར་གི་རེད། འཕགས་པ་རྣམས་ད་ཡིན་དུས་གང་ལ་སྡུག་བསྔལ་དེ་འགགས་ན་འབྲས་བུ་འགོག་པ་འབྱུང་བ་བདེན་པ། འཕགས་པ་རྣམས་མིན་པས་མི་རྟོགས་པ་དང་། འགོག་པ་དེ་ཐོབ་པར་བྱེད་པ་ལ་བླ་མས་དེ་བསྟན་པའི་ལམ་ལ་བརྟེན་ནས་དེ་ནི་འཕགས་པའི་ཡན་ལག་བརྒྱད་རོ། འཕགས་ལམ་ཡན་ལག་བརྒྱད་རྒྱུད་ལ་སྐྱེ་བར་འགྱུར་བའི་ཕྱིར། དེ་ལྟར་ན་བདེན་པ་རྣམ་པ་བཞི་ངེས་པར་བདེན་ཞིང་། ད་བདེན་པ་ཟེར་ག་ཟེར་ན་བསླུ་བ་མེད་པ་ཟེར་བ་རེད། བདེན་པ་བསླུ་བ་མེད་པ་འོ་དེ། བདེན་ཞིང་བསླུ་བ་མེད་པར་འབྱུང་བ་དེ་འཕགས་པ་རྣམས་ཀྱིས་དེ་ནི་མཁྱེན་པའམ་གཟིགས་པས་ན་འཕགས་པའི་བདེན་པ། བདེན་པ་དེ་རྣམ་པ་བཞིའི་ངེས་ཚིག་བསྟན་པ་ཡིན་ནོ། ད་བདེན་པ་ཟེར་དེ་ངེས་ཚིག་དོན་དག་དེ་པ་གསལ་པོ་དེ་བཤད་པ་ཡིན་སོང་དོན་དག་ངོ་སྤྲོད་ནི་སྐུ་གསུམ་སློབ་པའི་ལུགས་ཀྱི་གདམས་ངག་གི་གནད་ཟབ་མོ་ཡོད་པ་ཡིན་པས། དཔག་ཆོས་སུ་སྟོན་པར་བྱེད་པ་ཡིན་གསུངས། ད་འདི་དེ་ཚོར་དེ་ངོ་སྤྲོད་ཞིབ་ཕྲ་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་སློབ་མ་སྣོད་དང་ལྡན་པ་ལ་ད་ཁོ་ཟུར་དུ་བཤད་དགོས་རེད། དཔག་ཆོས་སུ་ཟུར་དུ་ཁོ་བསྟན་དགོས་རེད་གསུངས་པ་ད། འོ་ནི། ངོ་སྤྲོད་ནི་སྐུ་གསུམ་སློབ་པའི་ལུགས། སྤྲོས་པ་ཞེ་དྲག་མེད་གནས་ལུགས་དེ། དེ་ནི་ལུགས་ཀྱི་གདམས་ངག་གི་གནད་ཟབ་མོ་ཡོད་པས་སོ། དེ་གནད་ཟབ་མོ་ཡོད་རེད། འོ་དཔག་ཆོས་སུ་སྟོན་པར་བྱེད་པ་ཡིན་གསུངས། འོ་ད་དེ་རེད་ཤག་ད་དེ་རིང་འདི་བཞག་བྱས་ནས་འོ་དེ་ལྟར་ང་ཚོ་ད་ཆོས་འཆད་ཉན་བྱས་པས་ད་དགེ་བའི་རྩ་བ་ཇི་སྙེད་མཆིས་པ་དེ་དག་ཐམས་ཅད་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་དེ་ནི་མཐར་ཐུག་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་དེ་ནི་ཐུགས་སྨོན་སྐྱབས་འཇུག་དང་གནང་བར་ཞུ། དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་དམ་པ་སྐུ་གཉིས་ཐོབ་པར་ཤོག།